སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ན་མོ། ལྷ་ཡི་སྐད་དང་ཀླུ་དང་བདུད་ཀྱི་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་གྲངས་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་སེམས་ཅན་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཐོས་པ་དང་བསམ་པ་དང་སྒོམ་པའི་རིམ་པ་སོགས་ལ་འཇུག་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་རིམ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་པར་ཞུ། འོ་ལགས་སོ། ད་ང་ཚོ་དེ་རིང་ཡང་སླར་ཡང་ན་ནིང་ནས་ནང་ཆོས་ངོ་སྤྲོད་ཀྱི་འགོ་བཙུགས་པ་རེད་བ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་དགོངས་པ་རང་རེད། ང་ཚོ་ཡང་ཆོས་འཆད་ཉན་ཟེར་ཡ་དེ་ཀླ་ཀློ་གི་འདུ་ཤེས་མེད་པ་བྱས་ནས་ཆོས་གྲོགས་ནང་ཕན་ཚུན་བྱས་ནས་ད་མ་སྦྱང་ཡ་དེ་གལ་ཆེན་པོ་རེད་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་ཁོང་རང་ཡིན་ན་ཡང་ཕར་ཁྲི་སྒང་ལ་མ་བཞུགས་པ་བྱས། མར་སྐུ་བཅར་དེ་བཞུགས་ནས་ཕར་ངོ་སྤྲོད་གནང་ཡ་དེ་ད་སྲོལ་ཆེན་པོ་ཅིག་རེད། ང་ཚོ་བོད་གངས་ཅན་ལྗོངས་ལ་ཡང་དེ་ཕལ་ཆེར་སྐུ་མདུན་གྱི་སྲོལ་ཡིན་གསར་བ་ཡིན་ས་རེད། སྔོན་མ་རྒྱ་གར་ལ་དུ་ཕལ་ཆེར་དེ་འདྲ་ཡོད་པ་འདྲ་འདུག་བ། ནཱ་ལེནྡྲ་ལ་ཡང་སྔོན་མ་པཎྜི་ཏ་གི་མཁས་བླུན་ཡོངས་སུ་རྫོགས་པ་དེ་ཆོས་ཤེས་རིག་གི་རིགས་མཁོ་ཡ་འདུག་བ། ཆོས་ཤེས་རིག་བྱས་ནས་ཁོ་བླ་མ་བསྟེན་མི་དགོས་པ་བྱས་ཆོས་འཆད་ཉན་གྱི་རིས་མེད་བྱས་ནས་ཆོས་གསུང་དགོས་ཡ་དེ་འདྲ་ཡོད་རེད། འོ་དེ་འདྲ་བྱས་ནས་ནཱ་ལེནྡྲ་ཆོས་འཆད་ཉན་དེ་འདྲ་གི་ལུགས་སྲོལ་དེ་འདྲ་ཡོད་པའི་ནང་ནས་ཡང་ལོ་རྒྱུས་གཅིག་བཤད་ཡ་ཡོད་རེད་དེ། ཉི་མ་གཅིག་ལ་ཆོས་ཞེ་དྲག་མ་ཤེས་མཁན་གྱི་གནས་བརྟན་གཅིག་ཆོས་འཆད་མཁན་གྱི་རིགས་ཕོག་པ་རེད་ས། ཁོ་རིགས་འཁེལ་དུས་སྒང་ལ་དེ་ནས་ཆོས་བཤད་ཐུབ་ཀྱི་ཡོད་མ་རེད་ད། ཨ་ནི་ཉན་མཁན་གྱི་པཎྜི་ཏ་དེ་ཚོ་མཁས་པ་རྐྱང་རྐྱང་རེད་ཟེར། ཨ་ནི་ཆོས་འཆད་མཁན་གྱི་བླ་རྒན་དེ་གིས་དཔེ་ཆ་མ་ཤེས་པ་ཡིན་ཙང་། ཨ་ནི་ཁོས་ཡང་ཆོས་གཞན་དག་བཤད་མ་ཐུབ་པ་རེད་གང་ལྟར། ཨ་ནི་ཁོས་ག་རེ་ལབ་རེད་ཟེར་ན། ད་ང་ཆོས་སྦྱངས་ཡོད་མ་རེད། ཨ་ནི་ཆོས་ཤེས་ཀྱི་ཡང་མི་འདུག་ད་ཆོས་མ་ཤེས་ཡ་དེ་དཔེ་སྡུག་བསྔལ་ཞེ་པོ་ཅིག་རེད་ཟེར། ད་ཁོ་རང་ཆོས་བཤད་མ་ཐུབ་དུས་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ལག་པ་དེ་མགོ་ལ་ཕུར་བུ་བཏང་ནས། ཨ་ནི་ང་ཚོ་མི་ཤེས་པ་དེ་སྡུག་བསྔལ་རེད་ཤག་དེ་མ་ཤེས་ཡ་དེ་ཅིག་དཔེ་དཀའ་ངལ་རེད་ཤག་མ་སྦྱང་ཡ་དེ་དཀའ་ངལ་རེད་ཤག་ཟེར། དེ་འདྲའི་རྐྱང་རྐྱང་སྐོར་ར་བརྒྱབ་ནས་དེ་ནི་མགོ་ཕུར་བུ་བྱས་དེ་རེད་ས། ཁོས་ཆོས་བཤད་ཐུབ་ཡོད་མ་རེད་དེ། མ་ཤེས་ཡ་དེ་སྡུག་བསྔལ་རེད་ཟེར་དུས་ད་ཉན་མཁན་པཎྜི་ཏ་ཚོ་གི་ཧ་ཅང་གི་མན་ངག་ཟབ་མོ་ཞེ་པོ་ཅིག་གོ་ཡོད་རེད་ད། ཁོ་ཚོ་དཔེ་ཉན་དུས་སྒང་ལ་རེད། ད་ང་རང་ཚོ་མི་ཤེས་པ་དེ་སྡུག་བསྔལ་གྱི་རྒྱུ་རང་ཆགས་ཡོད་རེད་ཁོ། སངས་རྒྱས་ཀྱིས་ཨ་ནི་མ་རིག་པ་ཟེར་ཡ་དེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡིན་གསུངས་ཡོད་རེད་བ། མི་ཤེས་པ་དེ་ལྟུང་བ་འབྱུང་བའི་སྒོ་ཡིན་གསུངས་ཡོད་རེད་བ། དེ་ཉན་མཁན་ཚོ་གིས་ད་ཁོ་ཆོས་བཤད་མཁན་གྱི་དཔེ་ཀྱི་ཁེངས་ཉམས་བཟོ་འདྲ་དང་དྲང་འདོད་ཆེ་འདོད་མེད་པ། དངོས་ཡོད་གནས་ཚུལ་མི་ཤེས་ཡ་དེ་མི་ཤེས་རང་གསུངས། མི་ཤེས་པ་དེ་སྡུག་བསྔལ་གྱི་རྒྱུ་གསུངས་ཡ་དེ། ཨ་ནི་པཎྜི་ཏ་ཚོ་ལ་ཡང་ཨ་ནི་དཔེ་མན་ངག་ཟབ་ཤོས་ཅིག་བྱུང་ཡོད་རེད་ཟེར་དེ་འདྲ་ལོ་རྒྱུས་ཡོད་རེད། དེ་བྱས་དུས་སྔོན་མ་ཆོས་འཆད་ཉན་བྱེད་མཁན་ཁྱད་དུ་འཕགས་པ་ཟེར་གི་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་ཚོ་ནང་བཞིན་ཡིན། ཡང་འཆད་མཁན་ངོས་ནས་མ་བྱུང་ནས་ཉན་མཁན་ངོས་ནས་ཉན་སྟངས་འགྲིག་སོང་ན། ཨ་ནི་ཕན་ཐོགས་ཆེན་པོ་ཡོང་ཡག་གི་རེ་བ་ཡོད་རེད་བ། གཉིས་ནི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ཡིན་ན་ང་ཚོ་གི་བོད་བརྒྱུད་ནང་བསྟན་དེ་ཧ་ཅང་རྩ་བ་ཆེན་པོ་གཏིང་ཟབ་པོ་དེ་འདྲ་ཡོད་རེད། མཆོད་བཤམས་ནས་ཡང་བསྒྲིགས་བཞག་པ་མ་ཡིན་པ། ཕར་སློབ་དེབ་བྱས་ནས་སྦྱང་དགོས་རེད་གསུང་ཡ་དེ་རེད་བ། འོ་དེ་འདྲ་ཡིན་ཙང་དེ་གས་ད་ང་ཚོ་དགོངས་པ་ཆ་ཤས་ཀྱིས་གྲུབ་པའི་སྐད་ཆ་རེད། དེ་འདྲ་བྱས་དུས་ང་ཚོ་འོ་ད་ལོ་ཤོམ་བྱས་པ་ཡིན་ན་སློབ་ཚན་སོགས་འདྲ་དེ་དགེ་བཤེས་གླང་རི་ཐང་པ་གིས་མཛད་པའི་བློ་སྦྱོང་ཚིགས་བཅད་མ་དེ་དང་པོ་མ་ཞུ་ཡ་བྱས། ད་དེ་ནས་དེ་རྣམ་པ་ཚོ་ལ་དེ་པར་བཀྲམ་ཡོད་ཀྱི་རེད། དེ་གང་ག་བློ་ལ་ཟིན་ཐུབ་ན་ཟིན། མ་ཟིན་ན་ཡིག་ཐོག་ནས་ཤ་ར་བཅོ་རྒྱུ་ཡོད་མཁན་ཅིག་བཟོས་ནས་ང་ཚོ་དེ་མ་སྦྱང་ཡ་ཡིན། དགེ་བཤེས་གླང་རི་ཐང་པ་གིས་དེ་བྱེད་སྟངས་ད་ལྟ་ངས་ཞུས་བསྡད་ཡག་གི་བློ་སྦྱོང་ཚིགས་བཅད་མ་རེད། བློ་སྦྱོང་དོན་བདུན་མ་ཟེར། བློ་སྦྱོང་མཚོན་ཆ་ཟེར་ཏེ་ད་ང་ཚོ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། བློ་སྦྱོང་ཟེར་དུས་ག་རེ་རེད་ཟེར་ན། ང་ཚོ་གི་སྡུག་བསྔལ་ལམ་དུ་བྱེད་ཡག་གི་བློ་སྦྱང་ཡ། ཉོན་མོངས་ལམ་དུ་བྱེད་ཡ། སྡུག་བསྔལ་ལམ་དུ་བྱེད་ཡ། ཨ་ནི་ཅིག་གང་ལྟར་སོ་སོ་ལ་སྐྱིད་སྡུག་ལེགས་ཉེས་གང་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་ཆོས་ཐེག་པ་ཆེན་པོར་ཚུར་བསྒྱུར་ཡག་རྐྱེན་ངན་ལམ་བསྒྱུར་ཟེར་མཁན་དེ། མན་ངག་ཧ་ཅང་གི་རྩ་བ་ཆེན་པོ་དང་གཏིང་ཟབ་པོ་ཞེ་པོ་བརྩི་གནང་གི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་གཏོང་ལེན་དམིགས་པ་སྒོམ་ཡ། བློ་སྦྱོང་གི་ནང་ནས་ད་ཆེས་མཆོག་ཏུ་གྱུར་པ་དེ་གཏོང་ལེན་སྒོམ་ཡ་བརྗོད་རེད། གཏོང་ལེན་སྒོམ་པ་ལ་བརྟེན་ནས་ཨ་ནི་ཅིག་སྡིག་པ་ཚབས་ཆེན་པོ་དག་པ་དང་དུ་མ་ཟད་པ་ང་རང་ཚོ་ད་ལྟ་ཅིག་ཀེན་སར་ན་ཚ་ཟེར་གི་འདུག་དེང་སང་སྐྲན་ནད་ཀྱི་ན་ཚ་དང་མཛེ་གི་ན་ཚ། དེ་འདྲ་མང་པོ་སྔོན་མ་དྲག་འགྲོ་ཡ་གི་ལོ་རྒྱུས་མང་པོ་བྱུང་བ་ཡིན་ཙང་། གཏོང་ལེན་སྒོམ་ཡ་གི་བློ་སྦྱོང་ལ་ཡ། མཚན་ཁོ་རང་ག་རེ་ཟེར་གི་ཡོད་རེད་ན་མཛེ་ཆོས་ཟེར་བཏགས་པ་རེད་བ། ང་ཚོ་སྔས་མ་བོད་ལ་ཡ་མཛེ་ནད་ན་སོང་ན་སྨན་བཅོས་དེ་རྒྱ་གར་ལ་ཡོད་ན་མ་གཏོགས་བོད་ལ་ཡོད་ས་མ་རེད་བ། ད་གཏོང་ལེན་སྒོམ་དུས་ཨ་ནི་ད་མཛེ་ཆུ་ན་མཁན་གྱི་ཐ་མ་འདྲ་དེ་ཡིན་ཟེར་གི་རེད། ད་དེ་བྱས་ན་མཛེ་ཆུ་མཛེ་ན་བ་དེ་ན་ཚ་དེ་གཏོང་ལེན་སྒོམ་ནས་དྲག་འགྲོ་གི་ཡོད་ཙང་འདི་ལ་མིང་ཁོ་རང་མཛེ་ཆུ་བཏགས་དགོས་རེད། མཛེ་གི་ན་ཚ་བཅོས་ཡག་གི་ཆུ་ཡིན་ཙང་མཛེ་ཆུ་ཟེར་ནས། ཕན་ཡོན་གྱི་ཆ་ནས་དེར་བཏགས་གནང་འདུག་བ། ཨ་ནི་མན་ངག་དེ་ཧ་ཅང་རྩ་བ་ཆེན་པོ་ཡིན་ཙང་ཡང་ང་ཚོ་དེ་འདྲའི་མཐོང་དྲགས་བྱས་ནས་ལས་སླ་པོ་བྱས་ནས་གནང་གི་མེད་ཡིན་ས་རེད་སྔས་མ། དཔེར་ན་དགེ་བཤེས་གླང་རི་ཐང་པ་གིས་གཏོང་ལེན་དམིགས་པ་སྒོམ་ཡག་གི་མན་ངག་དེ་ཁོ་རང་བླ་མ་ལ་ཞུ་དུས་སྒང་ལ། ལོ་20་རྩ་གྲངས་བར་དེ་མན་ངག་དེ་མ་རག་པ་རེད་ས། ཁྱེད་རང་ངའི་མན་ངག་དེ་ཐོབ་པ་བྱེད་པ་ལ་བླ་མ་ལ་བཤེས་གཉེན་བསྟེན་ཚུལ་ཡག་པོ་དགོས་ཀྱི་རེད། བླ་མ་ལ་ཡ་སངས་རྒྱས་ཀྱི་འདུ་ཤེས་ཐོབ་དགོས་ཀྱི་རེད། ཆོས་ལ་ཡ་ཧ་ཅང་རྩ་བ་ཆེན་པོ་གི་དེ་འདྲ་ཡིན་ཙང་ངས་ལས་སླ་པོ་གནང་གི་མ་རེད་ཟེར་ནས་ལོ་20་གི་གཙང་ལ་ཨ་ནི་ཁོ་རང་བླ་མ་ལ་ཡ་ཞབས་ཕྱི་ཞབས་ཏོག་སྒྲུབ་བཅུག་མ་གནང་བ་རེད་བ། ཨ་ནི་མཐའ་མ་དེ་ལ་ད་བླ་མ་ལ་དད་པ་དགའ་ཅན་གྱི་སླེབས་འགྲོ་དུས་མན་ངག་དེ་གནང་ཡག་གི་དུས་ལ་རན་ཡོང་དུས། ཡིན་ན་ཡང་ཆོས་དེ་མ་གནང་ཡག་ལ་ཨ་ནི་གཟི་དགོས་ཀྱི་ཡོད་ཟེར་ནས་ཁོང་གིས་ཡོན་ལ་ཡ་གཟི་ཕུལ་དགོས་ཡོད་ཟེར། གཟི་བླངས་པ་རེད་བ། གཟི་ཁྱེར་ཤོག་ཟེར་དུས་ཁོ་གཟི་ཕུལ་ཡ་མེད་པ་རེད། གཟི་ཕུལ་ཡ་མེད་དུས་སྒང་ལ་ཨ་ནི་ཁོ་རང་གི་ནང་གི་པ་ཕ་གི་ཁང་པ་དང་ཞིང་ཁ་ཚང་མ་བཙོངས་ནས་ཨ་ནི་གཟི་ལ་བསྒྱུར་ནས་བླ་མ་ལ་ཡ་ཕུལ་བ་རེད། བླ་མ་ལོ་20་ལ་བསྟེན། གཟི་དང་གང་ག་ཡང་ཨ་ནི་ཕ་གཞིས་ཕ་ཁང་གང་ག་བཙོངས་ནས་གཟི་ལ་བསྒྲིགས་ནས་ཕུལ་བཞག་པ་དུས། ཨ་ནི་ད་ཆ་རྐྱེན་ར་གང་ག་འདི་ཚང་འགྲོ་གི་འདུག་བ། བླ་མ་ལ་ཡ་དད་པ་ཞེ་པོ་ཅིག་ཆོས་ཡ་རིན་ཐང་ཆེན་པོ་ཞེ་པོ་ཅིག་ཆགས། དེ་ལས་མིང་གསེར་ཆོས་ཟེར་གི་རེད་བ། ང་ཚོ་མན་ངག་རྩ་བ་ཆེ་བ་དེ་གསེར་ཆོས་ཟེར། དེ་འདྲ་བྱས་དུས་ནི་ཉི་མ་གཅིག་བླ་མ་གིས་མན་ངག་མ་གནང་ཡ་དེ་གཏོང་ལེན་དམིགས་པ་སྒོམ་ཡ་དེ་རེད། ད་ང་ཚོ་ད་ལྟ་བློ་སྦྱོང་ཞུ་གི་དེ་ལ་ངས་ཞུ་གི་ཡིན། གཏོང་ལེན་དམིགས་པ་སྒོམ་ཟེར་ནི་ད་དེ་འདྲ་སྒོམ་ཡ་ཡོད་རེད་བ། ད་གཏོང་ལེན་དམིགས་པ་དེ་སྒོམ་འགྲོ་དུས་ཧ་ཅང་ཕན་ཡོན་ཆེན་པོ། སྒྲིབ་པ་དེ་ཚོ་ཞེ་པོ་ཅིག་དག་འགྲོ་གི་ཡོད་རེད། བསོད་ནམས་རླབས་ཆེན་པོ་ཞིག་འཕེལ་གི་ཡོད་རེད། ཨ་ནི་དཔེ་སྡིག་པ་བཙན་ཐབས་སུ་དག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་ཁོ་སྒྲིབ་པ་དག་འགྲོ་དུས་སངས་རྒྱས་བྱང་སེམས་དེ་ཚོ་གི་ཞལ་གཟིགས་ཡོང་གི་ཡོད་རེད། དེ་ནས་ཁོ་བྱང་ཆུབ་སེམས་ཀྱི་རྟོགས་པ་རྒྱུད་ལ་འཁྲུངས། ཡིན་ན་ཡང་ཁོ་རང་བསྡད་ས་གི་ཁང་པ་ཡོད་མ་རེད། མི་ཚང་གཞན་དག་གི་དུད་འགྲོ་རྟ་དང་དེ་འདྲའི་གི་ཁ་ལག་སྤྲད་ས་གི་ག་རེ་ཟེར་དེ། དྲིལ་བསྒྲགས་ཟེར་མཁན་ཅིག་དེ་ན་ཉལ་བསྡད་ཀྱི་འདུག་བ། ཨ་ནི་མི་གཞན་དག་སླེབས་དུས་ཕུད་ཀྱི་ཡོད་ས་རེད། ད་ཡང་པར་པར་རྒྱུག་པ་ཁྱེར་ནས་ཁོ་ཕུད་ཡོང་གི་ཡོད་ས་རེད་བ། ཡིན་ན་ཡང་ཁོ་རང་ཐུགས་རྒྱུད་ལ་བྱང་ཆུབ་སེམས་འཁྲུངས། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གི་དཔེ་ཞལ་གཟིགས། ཨ་ནི་དེའི་ལས་ཀྱང་ཁོ་རང་གི་བླ་མ་ལ་དད་པ་ཞེ་པོ་ཅིག་འཕེལ་ནས་ནི་ཁོས་དེ་འདྲ་གསུངས་ཡོད་རེད། ག་རེ་ཟེར་རེད། ཁོང་གིས་ད་དེ་རེད་དེ། རྗེ་བཙུན་སྒྲོལ་མ་འཇམ་ན་འཇམ། ཚངས་པ་པས་དམའ་ན་དམའ། སྤྱན་རས་གཟིགས་དཀར་ན་དཀར། རྗེ་བཙུན་འཇམ་དབྱངས་སེར་ན་སེར། ད་དེ་འདྲའི་སྐུ་མདོག་དེ་འདྲ་ཡིན་མཁན་གྱི་ཞལ་གཟིགས་དུས་སྒང་ལ། ཨ་ནི་དེ་འདྲའི་ཞལ་གཟིགས་ཀྱི་ཡོད་རེད། ད་འཚང་ཁ་བརྒྱབ་ནས། ཚེ་དཔག་མེད་དམའ་ན་དམའ། རྗེ་བཙུན་སྒྲོལ་མ་འཇམ་ན་འཇམ། སྤྱན་རས་གཟིགས་དཀར་ན་དཀར། ཚེ་དཔག་མེད་དམའ་ན་དམའ། ང་ལ་དགོངས་ཡ་དང་བཀའ་དྲིན་ཆེ་ཤོས་དེ་བླ་མ་ཡིན། ད་ཕྱོགས་བཅུའི་རྒྱལ་བ་དེ་ཐུགས་དགྱེས་ན་སྒོ་ཁའི་སྤྲང་པོ་གི་མཉེས་ན་མཉེས་ཟེར་ད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གང་ག་ཞལ་གཟིགས་ཐུགས་མཉེས་པོ་བྱུང་ན། ད་སྒོ་ཁ་སྒོ་འཁྲིས་ལ་བསྡད་དུས་དེ་སྤྲང་པོ་དེ་ཚོ་གི་བརྙས་བཅོས་བྱེད་དགོས་ས་ལ་ཡང་། སྒོ་ཁའི་སྤྲང་པོ་གི་མཉེས་ན་ཡང་མཉེས་ཟེར། ད་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཐོབ་འདྲ་ཟེར། ད་ཚེ་ད་ག་རང་ལ་སངས་རྒྱས་གོ་འཕང་ཐོབ་ཐུབ་པ་འདུག་གསུང་དགོས་རེད། དེ་འདྲ་གི་གདེང་ཚོད་སླེབས་ཡོད་རེད་བ། ཨ་ནི་བླ་མ་ལ་ཡར་གཏོང་ཕོད་བྱས་ནས་ཡར་ད་རྟོགས་པ་རྒྱུད་ལ་འཁྲུངས་ཚར་རེད། ཡར་ཅིག་བཅར་དུས་སྒང་ལ་ཁོང་གིས་སྔས་མ་ཡར་ཕུལ་བཞག་རྒྱུ་འོ་དེ་རེད། ངས་ཚིག་དེ་བརྗེད་སོང་ངས། བླ་མ་ལོ་20་བསྟེན་པའི་བསྟེན་གོ་ཡ་ཆོད། ཕ་གཞིས་ཕ་ཁང་བཙོངས་པའི་བཙོང་གོ་ཡ་ཆོད་ཟེར། ཕྱོགས་བཅུའི་རྒྱལ་བ་དེ་ཐུགས་དགྱེས་ན། སྒོ་ཁའི་སྤྲང་པོ་གི་མཉེས་ན་མཉེས། ད་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐོབ་འདྲ་གསུངས་ནས། འོ་དེ་འདྲའི་གི་ལོ་རྒྱུས་རྩ་བ་ཆེན་པོ་དེ་འདྲ་འདུག་བ། དེ་ཡིན་ཙང་ད་ལྟ་ང་ཚོ་མར་ཞུ་ཡ་དེ་ཁོང་གི་གསུང་། བློ་སྦྱོང་ཚིག་བརྒྱད་མ་དེ་ཞུ་གི་ཡོད་རེད། དེ་འདྲ་རེད། དེ་ནང་ནས་གཙོ་བོ་ང་ཚོ་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་བསྐྱེད་པའི་བསླབ་བྱ་གཙོ་བོ་སྟོན་གི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོ་ག་རེ་ཟེར་གི་རེད། ད་ལྟ་དེ་ནས་བླ་མ་ཡར་མཇལ་ཁ་བཅར་དུས་ནས་ད་ག་འདྲ་བྱུང་ཟེར་དུས་ནས་སངས་རྒྱས་བྱང་སེམས་ཀྱི་ཞལ་དེ་འདྲ་གཟིགས་གི་འདུག་ཡིན་ནའང་བཀའ་དྲིན་ཆེ་ཤོས་བླ་མ་ཁྱེད་རང་བཀའ་དྲིན་རེད། དེ་འདྲས་གསུངས་ནས་ཨ་ནི་ཆུ་དེའི་སྒང་ལ་ནི་བླ་མས་ཀྱི་སྔས་མ་ཡར་ཕུལ་འཇོག་གི་གཟི་གང་ག་མ་གནང་བ་རེད་ད། གཟི་གང་ག་ཡ་ད་ཁྱེད་རང་གཟི་མ་ཁྱེར། གཟི་ང་ལ་དགོས་ཡ་ཡོད་མ་རེད། ངས་ཁྱེད་རང་ལ་གཟི་ཁྱེར་ཤོག་ཟེར་ཡ་དེ་ཁྱེད་རང་ཆོས་ཀྱི་ཆེ་བ་འདོད་པའི་ཆེད་དུ་རེད་མ་གཏོགས་ང་ལ་གཟི་དགོས་ཀྱི་མ་རེད་ཟེར་ནས། མཐའ་མ་གཟི་གང་ག་མ་རག་པ་རེད་ད། ཨ་ནི་མན་ངག་དེ་ཡང་རག་རྟོགས་པ་རྒྱུད་ལ་སྐྱེས། གཟི་དེ་ཡང་རང་རྐྱང་མ་རག་འོ་ད་དེ་འདྲ་རེད། སྔས་མ་བླ་མ་སྐྱེས་ཆེན་དམ་པ་དེ་ཚོ་གི་མན་ངག་ཁོ་ རྩ་བ་ཆེན་པོ་ཆགས་ཡག་གི་དོན་དག་ལ་དེ་ནི་གསེར་གྱི་འབུལ་བ་ལེན་ཡག་ཅིག་འདུག་ག། དེ་ཡང་ཁོ་གདུལ་བྱ་ཁམས་དང་མོས་པ་ལ་བལྟ་ཤེས་མཁན་གྱི་སྐོར་མ་གཏོགས། ཨ་ནི་གང་བྱུང་མང་བྱུང་ལ་གསེར་ཁྱེར་གི་ཟེར་ན་ཡང་བླ་མ་ཟོག་པོ་མཐོང་ཡག་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཡིན་ཙང་། འོ་དེ་འདྲ་ངས་ད་འཁྲུལ་ཤེས་སོགས་འདྲ་ཆགས་སོང་། དེ་རེད། ད་ང་ཚོ་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཞུ་ཡག་གི་སྔོན་ལ་ཡ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ང་ཚོ་ན་ནིང་མང་པོ་ཞུས་བསྡད་ཡོད་རེད། མ་བསྐྱར་ཞིབ་མདོར་བསྡུས་ཀྱིས་ཞུས་པ་ཡིན་ན། ང་ཚོ་ད་ལྟ་དེ། བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དེ་ལ་གཉིས་ཡོད་པ། རྗེ་བཙུན་བྱམས་པ་མགོན་པོ་ནས་མར་བརྒྱུད་པའི། རྒྱུ་འབྲས་མན་ངག་བདུན་གྱི་བྱང་ཆུབ་སེམས་སྒོམ་ཚུལ་དང་། དེ་ནས་རྗེ་བཙུན་འཇམ་པའི་དབྱངས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཀླུ་སྒྲུབ། ཁོ་ཚོ་ཡབ་སྲས་ནས་བརྒྱུད་པའི་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྐྱེ་ཚུལ་ཟེར་གཉིས་ཡོད་རེད། འོ་དེ་བྱས། ད་དེ་བྱེད་དུས་དེ་ནང་ནས་ད། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྐྱེ་ཚུལ་དེ། དེ་ལ་རླབས་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས། རྒྱ་ཆེན་སྤྱོད་བརྒྱུད་དེ་རླབས་ཆེན་སྤྱོད་བརྒྱུད་ཟེར་དགོས་ཡ་དེ། ཧ་ཅང་གི་རླབས་ཆེན་པོ། གཞན་གཅེས་འཛིན་ཤུགས་དྲག་པོ་ཡོད་འཇོག་འོ་དེ་འདྲ་རེད། དཔེར་ན་བདག་ཅག་གི་སྟོན་པ་རྗེ་བཙུན་འཇམ་པའི་དབྱངས་ཁོང་རྣམ་པ་གི་ཐུགས་བསྐྱེད་ཡ་དེ། ཨ་ནི་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཐུགས་བསྐྱེད། འོ་དེ་འདྲ་བྱས་ནས་བསམ་གྱིན་བྱེད་མཁན་ཡོད་རེད། རྗེ་བཙུན་བྱམས་པ་མགོན་པོ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཐུགས་བསྐྱེད་མཁན་དེ་རེད་དོ། དེ་ཡིན་དུས་རྗེ་བཙུན་བྱམས་པ་མགོན་པོ་དེ་བདག་ཅག་སྟོན་པ་ཉིད་དེ་བྱང་ཆུབ་ཀྱི་ཐུགས་བསྐྱེད་པ་དེ་རྗེ་བཙུན་བྱམས་པ་མགོན་པོ་སྔ་བ་རེད་ཟེར། བསྐལ་པ་84000་ལ་སྔ་ཡར་ཐུགས་བསྐྱེད་པ་རེད། ཡིན་ན་ཡང་སངས་རྒྱས་དེ་སུ་མགྱོགས་པ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་མགྱོགས་པ་རེད། བསྐལ་པ་ནི་84000་བར། ཁོང་དགའ་བདེ་བྱང་གི་སྔ་མོད་ཀྱང་། མཚམས་བདག་ཅག་སྟོན་པ་བརྒྱ་སྔ་བ། གཞན་གཅེས་འཛིན་ཤུགས་དྲག་ཆེ་བའི་དྲིན་ཡིན་ཟེར། བྱས་ཙང་ཁོ་བྱང་ཆུབ་སེམས་བསྐྱེད་པའི་རླབས་ཆེ་ཤོས་དེ་བསྐལ་བཟང་སངས་རྒྱས་1000་གི་ནང་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཆགས་ཀྱི་ཡོད་རེད། དཔེ་སངས་རྒྱས་མགྱོགས་ཤོས། སློབ་པ་ལམ་གྱི་གནས་སྐབས་ན་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེ་ཤོས། ཐུགས་བསྐྱེད་ག་རེ་ཟེར་གི་རླབས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། སྤྱིར་བཏང་སངས་རྒྱས་ཐམས་ཅད་རྟོགས་པ་མཉམ་པ་རེད། སངས་རྒྱས་ཚར་དུས་རྟོགས་པ་མཉམ་པ་རེད། ཁྱད་པར་ཡོད་མ་རེད། ཐུབ་རྣམས་སྤངས་རྟོགས་རབ་མཉམ་ཡང་ཟེར་གི་འདུག་བ། ཐུབ་པ་རྣམས་སྤངས་རྟོགས་ཡོན་ཏན་མཉམ་པ་རེད་དེ། དངོས་སློབ་པ་ལམ་གྱི་གནས་སྐབས་ན་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་སྤྱོད་པ་ལ་བསླབ་ཚུལ་ཁྱད་པར་ཡོད་རེད་ཟེར། ང་ཚོ་བསྐལ་བཟང་སངས་རྒྱས་1000་ཕེབས་དགོས་རེད། དེ་ནང་ནས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་མཆོག་ཏུ་བསྔགས་དགོས་ཡ། པད་དཀར་ལྟར་བསྔགས་དགོས་ཡ་དེ་ག་རེ་རེད། སངས་རྒྱས་ལས་ཡོན་ཏན་ཆེ་ཆུང་སྒོ་ནས་ཁོ་ཁྱད་པར་དུ་འཕགས་ཟེར་བསྔགས་དགོས་ཡོད་མ་རེད་དེ། བདག་ཅག་སྟོན་པའི་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དང་སྤྱོད་པ་ལ་བསླབ་ཚུལ་དེ་ཧ་ཅང་ཁྱད་པར་དུ་འཕགས་པ་ཡིན་ཙང་ནི་བསྔགས་པ་རེད་བ། པད་དཀར་ལྟར་བསྔགས་པ་ཟེར་དེ་འོ་དེ་ཟེར་དགོས་རེད། འོ་དེ་ཡིན་ཙང་ད་ང་ཚོ་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་བསྐྱེད་ཚུལ་ཟེར་དེ་གི་བསླབ་བྱ་གཙོ་བོ་ད་བློ་སྦྱོང་སྐོར་དེ་ཡོང་གི་ཡོད་རེད། གཙོ་བོ་ནི་ད་ནི་གཞུང་ཆེན་པོ་བྱས་པ་ཡིན་ན་སྤྱོད་འཇུག་དེ་རེད། སྤྱོད་འཇུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་དེ་གས་ནི་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་བསྐྱེད་ཚུལ་གཙོ་བོ་གསུང་གི་ཡོད་རེད། ད་དེ་ནང་ནས་མར་འཕྲོས་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་ཚོ་གིས་ད་བློ་སྦྱོང་དོན་བདུན་མ་དང་བློ་སྦྱོང་ད་ལྟ་ཚིགས་བརྒྱད་མ་དང་དེ་འདྲའི་བློ་སྦྱོང་མཚོན་བྱ་པ་མང་པོ་ཞིག་ཡོད་རེད་གཞུང་། སྟབས་བདེ་ཤོས་ཡོངས་སུ་གྲགས་པ་ད་ལྟ་བློ་སྦྱོང་ཚིགས་བརྒྱད་མ། འོ་དེ་ཞུ་གི་ཡོད། འོ་དེ་རེད། དེ་ཡིན་ཙང་ད་ང་ཚོ་བྱང་ཆུབ་སེམས་དཔའ་བསྐྱར་ཞུས་བྱས་པ་ཡིན་ན་མན་ངག་བདུན་མ་ཟེར་མཁན་དེ་དང་པོ་ང་ཚོ་རྒྱུ་དྲུག་དང་འབྲས་བུ་བྱང་ཆུབ་སེམས་ཟེར་ཡ་རེད། དང་པོ་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་དེ་སྒོམ་དགོས་རེད་བ། བྱང་ཆུབ་སེམས་སྒོམ་པ་ལ་སེམས་ཅན་ཐམས་ཅད་རང་ལས་གཞན་པའི་མ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་ཅིག་སྒོམ། ད་ཡི་རབ་བྱུང་རབ་ཏུ་བྱུང་ན་རིགས་པས་སྒྲུབ་དགོས་རེད། ཚད་མས་ངེས་པ་རྙེད་པ་གི་རིགས་པས་སྒྲུབ། རིགས་པས་མ་གྲུབ་ན་ཡང་རང་གི་མ་བྱས་མྱོང་བསམ་ནས་ཕར་མོས་སྒོམ་བྱས་བསྡད་ན་འགྲིག་གི་རེད། རང་གི་མ་བྱས་མ་མྱོང་བ་གཅིག་ཀྱང་མེད་བསམ་པ་དེ། མར་ཤེས་ཀྱི་རྟོགས་པ་སྐྱེས་ནས་གང་ག་མ་བྱས་མྱོང་བ་དེ་ད་སངས་རྒྱས་ཀྱིས་ཡང་གསུངས་ཡོད་རེད། སེམས་ཅན་ནང་ཕན་ཚུན་མ་བྱས་མ་མྱོང་བ་མེད་གསུངས་པ་དེ་ཡིད་ཆེས་ན་སངས་རྒྱས་ཀྱིས་གསུངས་ཡོད་རེད། རིགས་པས་ཀྱིས་ཡང་སྒྲུབ་ཀྱི་ཡོད་རེད། རང་གཞན་གཉིས་ཀ་གི་སྐྱེ་བ་ལ་ཐོག་མ་མེད་པ་རེད་གསུངས་ཡ་ཆེ། ཨ་ནི་སངས་རྒྱས་རང་གིས་ཡང་སེམས་ཅན་ཐམས་ཅད་མ་བྱས་མྱོང་བ་དེ་གསུང་གི་ཡོད་རེད། ནང་ཕན་ཚུན་མ་བྱས་མ་མྱོང་ས་གཅིག་ལྷག་དེ་ངས་ཅི་ཡང་མེད་གསུངས་རེད། ད་དེ་ལུང་གི་སྒོ་ནས་རེད། རིགས་པའི་སྒོ་ནས་སྒྲུབ་ཀྱི་ཡོད་རེད། རྣམ་འགྲེལ་རིགས་པ། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དང་སྐྱེ་བ་ཐོག་མ་མེད་པའི་སྒྲུབ་པ་ལ་རིགས་པ་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད། ད་གང་ལྟར་གང་ལྟར་ཡང་ང་རང་ཚོ་ཉམས་ལེན་བྱེད་པའི་སྐབས་སུ་ཕར་མོས་སྒོམ་བྱས་ནས་འགྲིག་གི་རེད། ཚད་མས་གྲུབ་པའི་སྒོ་ནས་ཡིན་ན་ཨ་ཅང་ཅང་རེད། ཡག་པོ་རེད་དེ་མོས་སྒོམ་བྱས་ནས་འགྲིག་གི་ཡོད་རེད། སེམས་ཅན་ཐམས་ཅད་མ་བྱས་མྱོང་བ་དེ་སྒོམ་ན་ག་རེ་ཡོད་རེད། རང་ལ་ཁེ་མ་གཏོགས་གྱོང་ཡོད་མ་རེད། སྤྱིར་བཏང་དུ་མ་བྱས་པ་ནང་བཞིན་དགྲ་ཡང་བྱས་མྱོང་རེད། གཅིག་པ་རེད། རེད་དེ་ཁོ་དགྲ་བྱས་མྱོང་བ་དེ་བསམ་བློ་བཏང་ན་ཁེ་བཟང་གང་ཡོད་མ་རེད། མ་བྱས་མྱོང་བ་དེ་སྒོམ་པ་ཡིན་ན་སོ་སོ་ལ་ཁེ་བཟང་ཡོད་རེད། སེམས་ཅན་ཐམས་ཅད་མ་ལྟ་ཐུབ་ན། དེ་ནས་མ་སྒོམ་ཚར་དུས་དེ་གཉིས་པ་དེ་ལ་ནི་མར་ཤེས་ཟེར་ཡ། དྲིན་དྲན་པ་ཟེར་ཡ་ཡོད་རེད། དྲིན་དྲན་པ་ཟེར་ཡ་ཅིག་ད་མ་བྱས་མྱོང་བ་ཙམ་མ་ཡིན་པ། ཨ་ནི་མ་བྱེད་རིམ་བཞིན་དུ་ཨ་ནི་ཨ་ ཨ་མ་བཀའ་དྲིན་ཆེན་པོ་ཡིན་པ་ཅིག་དྲན་དགོས་ཤོས་རེད། དེ་སྒོམ་དགོས་ཀྱི་རེད། སྤྱིར་བཏང་ང་ཚོ་ཨ་མ་བཀའ་དྲིན་ཆེན་པོ་ཡིན་པ་དེ་ཡོངས་གྲགས་ད་ཤེས་དགོས་ཡ་འདྲ་ཅིག་རེད་དེ། ཁོ་བློ་སྦྱོང་ཉམས་ལེན་མ་བྱས་ན། བློ་སྦྱོང་མ་བྱས་ན་ཅིག་དྲན་མ་ཤེས་མཁན་དང་དྲན་མ་དྲན་ཡ་དེ་འདྲ་ཡོད་རེད་བ་ད། མ་ཟེར་མཁན་དེ་ཁོ་བྱས་ཚར་དུས་སྒང་ལ་མ་གི་བུ་ལ་ལྷན་སྐྱེས་ཀྱི་བརྩེ་བ་སྦྱོར་བ་ད་ཧ་ཅང་གི་རིན་ཐང་ཆེན་པོ་ཞེ་པོ་ཅིག་རེད་དེ། བུ་གི་ཆེད་དུ་མ་གི་སྲོག་བཏང་པ་དེ་ང་ཚོ་མི་ཙམ་ཚད་ཀྱི་མ་རེད། དུད་འགྲོ་ཡ་གང་དུ་ཡོད་རེད། ཁོ་རང་གི་བུ་གི་ཆེད་དུ་མ་གི་སྲོག་རྦད་དེ་བཏང་གི་རེད་ད། ང་ཚོ་མི་ཕར་བཞག་ནས་ད། ཨ་ནི་དུད་འགྲོ་ཡིན་ན་ཡང་ད་དང་། བྱ་བྱིའུ་ཡིན་ན་འདྲ། འབུ་སྲིན་ཡིན་ན་འདྲ། རི་དྭགས་ཉ་ག་འདྲ་ཅིག་ཡིན་ན་ཡང་བུ་གི་ཆེད་དུ་མ་གི་དངོས་གནས་སུའི་སྲོག་བློས་བཏང་པ་དེ་མང་ཆེ་བ་རེད། དཔེར་ན་གཅན་གཟན་དེ་འདྲ་གདུག་པ་ཅན་གྱི་དེ་ནི་ང་ཚོ་རི་དྭགས་དེ་འདྲ་ཟ་འགྲོ་བྱེད་དུས་སྐབས་ལ་དཔེ་མཐོང་བ་ཙམ་གྱིས་བྲོས་འགྲོ་དགོས་དུས། སྤུ་གུ་ཆུང་ཆུང་ཨ་ནི་ཁོ་རང་སྤུ་གུ་སྐྱེས་མ་ཆགས་པ་དེ་ལ་གཡུག་ནས་བྲོས་ཀྱི་མི་འདུག་བ། སྟག་དང་གཅན་གཟན་ལ་ཁོ་རང་ཟ་ན་ཟ་བཅུག་གི་འདུག་བ། བྱས་ཙང་མ་ཟེར་ཡ་དེ་བུ་ལ་དེ་ག་ཟེར་གྱི། བུ་ལས་མ་རང་གི་སྲོག་ལས་བུ་རྩ་བ་ཆེ་བ་བྱས་ནས་བསྐྱངས་བསྡད་པ་དེ་ད་ཁོ་དེ་མི་ནས་བཟུང་བ་དུད་འགྲོ་ནས་བཟུང་སྟེ་ཚང་མ་རེད་འདུག་བ། བཀའ་དྲིན་ཆེན་པོ་ཞེ་པོ་ཡིན་ཟེར་ཡ་དེ། ཨ་ནི་དེ་མ་གཏོགས་སེམས་ཅན་ཟེར་མཁན་དེ་ང་རང་ཚོ་མ་བྱས་པའི་སྐབས་མ་ཚད་ཀྱི་མ་རེད། སེམས་ཅན་ཟེར་མཁན་དེ་བསམ་བློ་བཏང་པ་ཡིན་ན། སེམས་ཅན་ཟེར་ཡ་དེ་དྲིན་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་བློ་སྦྱོང་ཚིག་བརྒྱད་མ་ནས་འདོན་ཡོང་གི་རེད། སེམས་ཅན་ཟེར་མཁན་དེ་ལ་དྲིན་བཀའ་དྲིན་ཆེ་ཟེར་ཁྱོན་ནས་ཡོད་མ་རེད་ད། ང་རང་ཚོ་གི་བདེ་སྐྱིད་ཡོངས་སུ་རྫོགས་པ་དེ་སེམས་ཅན་ལ་བརྟེན་ནས་ཡོང་དགོས་རེད་བ། སེམས་ཅན་གཅིག་མ་རེད་གཉིས་མ་རེད། དཔག་ཏུ་མེད་པ་ལ་བརྒྱུད་ནས་ཡོང་དགོས་རེད་བ། ང་རང་ཚོ་སེམས་ཅན་ཟེར་མཁན་དེ་བཀའ་དྲིན་ཚོར་གྱི་ཡོད་མ་རེད་མ་གཏོགས། ཁྱེད་རང་གྲོང་པ་གཡས་གཡོན་གྱི་སེམས་ཅན་ཡིན་ཕྱིན་ཆད་བྱ་རི་དྭགས་དང་སེམས་ཅན་སུ་འདྲ་ཅིག་ནས་སོ་སོ་ལ་ཞེ་པོ་ཅིག་བདེ་སྐྱིད་ཀྱི་གྲོགས་ཆགས་བསྡད་ཡོད་རེད། ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཚོ་ནམ་རྒྱུན་མི་སུ་གཅིག་མེད་ས་གི་ལུང་པ་སྟོང་པ་སྟོང་རྐྱང་གཅིག་ནང་ལ་ཁྱེད་རང་བསྡད་དགོས་ན། ཞག་མ་ཁ་ཤས་བསྡད་ཐུབ་ཀྱི་མ་རེད། རྩ་བ་ནས་འཚོ་ཐུབ་ཀྱི་མ་རེད་ཟེར། དེ་འདྲའི་མི་ལུང་པ་དཔེ་དེ་ཁོ་རང་སྟོང་པ་སྟོང་པ་གཅིག་ནང་ལ་མི་དེ་ལོ་ཁ་ཤས་ཅིག་བཞག་པ་ཡིན་ན་དཔེ་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་རེད་ཟེར། ད་གལ་སྲིད་མི་དེ་འདྲ་མྱ་ངན་གྱི་ཐང་ལ་གྲོགས་མེད་མཁན་གྱི་མགྲོན་པོ་གཅིག་དེ་འདྲའི་ཅིག་འགྲོ་དུས་དེ་ཁོ་དཀའ་ལས་འཕྲད་དུས་དེ་ནི་ཕར་ཕྱོགས་མི་ངོ་ཁྱོན་ནས་མི་ཤེས་མཁན་ཅིག་མཐོང་སོང་ན་སེམས་ལ་དགའ་ཚོར་ཞེ་པོ་སྐྱེ་གི་རེད། མཛོད་ན་ཡོད་རེད། ངོ་མི་ཤེས་པའི་མགྲོན་པོས་ཀྱང་དགའ་བ་བྱེད་པ་ལྟར་ཟེར། རོགས་མེད་ས་ལུང་པ་སྟོང་པ་ནས་འགྲོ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 ་བྱས་ན་སྤ་རོ་གི་ལ་ཐམ་ཆད་ཆད་ཆད། དེ་ནས་ཐག་རིང་པོ་ནས་མི་ངོ་ཁྱོན་ནས་མ་ཤེས་ནས་མི་ཅིག་མཐོང་པ་ལྟར་སེམས་ལ་དགའ་ཚོར་ཞེ་པོ་སྐྱེ་གི་ཡོད་རེད་བ། སོ་སོ་ལ་དེ་འདྲའི་ཕན་དུ་ཡོད་རེད། ནམ་རྒྱུན་སྤྱི་ཚོགས་ནང་ལ་མི་ཡིན་པ་ཙམ་གྱིས་གང་ག་ང་ཚོ་ལ་ཕན་དུ་ཡོད་རེད། མཉམ་དུ་ཡོད་དེ། གལ་སྲིད་ཁྱེད་རོགས་ཅི་ཡང་མེད་ནས་ཁེར་རྐྱང་དེ་བསྡད་དང་དཀའ་ངལ་ཆེན་པོ་ཞེ་པོ་འཕྲད་དགོས་རེད་བ། བྱ་བྱིའུ་ག་སྐད་མེད་ས་ཅིག་ལ། དེ་ནས་བྱིའུ་རེ་ཅིག་སྐད་རྒྱག་ནས་སྐྱིད་པོ་ཞེ་པོ་ཡོད་རེད་ས། ཨ་ནི་གཅན་གཟན་འདྲ་ཅིག་མཐོང་སོང་ནས་སྐྱིད་པོ་ཆགས་ཀྱི་རེད་ཟེར་བ། རི་དྭགས་འདྲ་ཅིག་སླེབས་སོང་ནས་དེ་ལས་ཀྱང་སེམས་སྐྱིད་རུ་འགྲོ་གི་རེད་ཟེར་བ། དེ་ལས་ཀྱང་མི་ཅིག་ཐུག་སོང་ན་སྐྱིད་རུ་འགྲོ་གི་འདུག་བ། དེ་ག་རེ་རྟགས་སྟོན་དགོས་རེད་ཟེར་ན། ནམ་རྒྱུན་རྒྱུན་དུ་ང་རང་ཚོ་སེམས་ཅན་ཟེར་མཁན་ཅིག་ཡིན་ཕྱིན་ཆད་ལ་སེམས་ཅན་སེམས་ཅན་ལ་ཕན་ཐོགས་དགོས་རེད། སྐྱིད་པོ་བཟོ་དགོས་རེད། ཁྱོད་ཁྱོན་ནས་མེད་ན་འགྲིག་གི་ཡོད་མ་རེད། སྐྱིད་པོ་རྩ་ནས་ཡོད་མ་རེད། ད་དྲིན་དྲིན་ཆེ་བོ་གཞན་གཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལ་ཆོས་བྱེད་ཡ་ལ་ཕན་ཐོགས་ངོ་མ་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན། བཀའ་དྲིན་ཆེ་ཤོས་དེ་སོ་སོ་དགྲ་དེ་གིས་བྱེད་ཀྱི་ཡོད་རེད། དགྲ། ཆོས་བྱེད་ཡ་དང་བསོད་ནམས་བསགས་ཡ་གི་གོ་སྐབས་ཅང་སྲིད་དུ་མ་དགྲ་རྩ་ནས་ཐོབ་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་ཚོ་གི། ང་ཚོ་བསམ་ན་དགྲ་དེ་བེད་སྤྱོད་བཏང་མ་ཤེས་རེད་བ། དགྲ་ནི་དགྲ་རང་ལ་བལྟ་ནས་ཁོ་ཁ་གཏད་བཅག་བཞག་རེད་བ་མ་གཏོགས། དགྲ་དེ་ང་ཚོ་ལ་ག་རེ་ཕན་ཐོགས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཕན་ཐོགས་ཤོས་རེད་ཁོ། ཨ་མ་དང་དགྲ་གཉིས་དེ་སངས་རྒྱས་གོ་འཕང་སྒྲུབ་ཡོང་དུས་དགྲ་ཕན་ཐོགས་ཆེ་ཡ་ཡོད་རེད་ཟེར། ཨ་མ་ལ་དམིགས་པའི་སྙིང་རྗེ་ཡོད་རེད། གུས་ཞབས་ཡོད་རེད་དེ། ཨ་མ་ལ་དམིགས་པའི་བཟོད་པ་མེད་བ། བཟོད་པའི་ཉམས་ལེན་དེ་དགྲ་གིས་སྤྲད་དགོས་རེད་བ། བྱས་ཙང་ཁོ་གོ་སྐབས་མང་བ་སྤྲད་དགོས་རེད། དཔེར་ན་དགྲ་ལ་སྙིང་རྗེ་སྒོམ་ན་ཕན་ཡོན་ཆེ་ཡ་ཡོད་རེད། བཟོད་པ་སྒོམ། སྙིང་རྗེ་སྒོམ། གུས་ཞབས་བྱེད། ག་རེ་བྱེད་ན་སོ་སོ་བསོད་ནམས་འདི་མང་བ་ཐོབ་ཀྱི་ཡོད་རེད་དེ། ད་ང་ཚོ་བྱེད་མ་ཐུབ་རེད་མ་གཏོགས་བྱས་ན། དགྲ་དེ་ག་ཟེར་གྱི་ང་ཚོ་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། སོ་སོ་བེད་སྤྱོད་བཏང་ཤེས་མི་ཤེས་ཁྱད་པར་རེད་ད་ཡང་། དེ་འདྲ་ཡིན་ཙང་ཁོ་དྲིན་དྲན་ཟེར་དུས་ཨ་ནི་མ་ཡིན་པའི་ཚེ་དྲིན་དང་མ་བྱས་པའི་ཚེ་དྲིན་དེ་ཚོ་དྲན། ཨ་ནི་སེམས་ཅན་དེ་ཨ་ནི་ཡིད་འོང་གི་རྣམ་པ་ལ་ཆགས་ཡོང་གི་རེད། དེ་འདྲ་དྲན་པ་ཡིན་ན། མ་བྱས་དྲིན་དྲན། ཨ་ནི་དྲིན་གཟོ་གི་བསམ་པ། ཡིད་འོང་ཨ་ནི་དྲིན་དྲན་ཚར་དུས་དྲིན་གཟོ་གི་བསམ་པ། དྲིན་གཟོ་གི་བསམ་པ་ཟེར་དུས་དྲིན་ལན་གསབ་ཡག་གི་བསམ་བློ་དེ་སྒོམ་དགོས་རེད་ད། ང་ཚོ་བློ་ལྷན་སྐྱེས་ལ་ཡོང་གི་མ་རེད། དྲིན་ལན་ཅིག་གསབ་དགོས་ཀྱི་ཡོད། དྲིན་ལན་གསབ་སྟངས་དེ་ཡང་ཅིག་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཨ་མ་ལ་ཡ་གཡོ་སྦྱང་བྱས་ནས་དྲིན་ལན་གསབ་པ་ཙམ་མ་ཡིན་པ། ང་ཚོ་ཆོས་པ་ཅིག་གི་ངོས་ནས་ དྲིན་ལན་གསབ་སྟངས་དེ་ཨ་ནི་ཐར་པ་དང་ཐམས་ཅད་ཀྱི་གོ་འཕང་ལ་འགོད་ཡག་གི། མཐར་ཐུག་གི་བདེ་བ་ལ་འགོད་ཡག་གི་དྲིན་གཟོ་གི་བསམ་པ་བྱེད། དེ་ནས་ཡིད་འོང་ཟེར་ཡ་ཡིད་འོང་གི་བྱམས་པ་ཟེར་ཡ་རྒྱུ་རེད། དེ་འདྲའི་བསམ་བློ་སླེབས་ན་ཡིད་འོང་གི་བྱམས་པ་རང་བཞིན་གྱིས་སླེབས་འགྲོ་གི་རེད་ད། སེམས་ཅན་སུ་འདྲ་ཞིག་མཐོང་སོང་ན། ད་ལྟ་ང་ཚོ་དགྲ་དེ་དགྲ་མཐོང་དེ་རེད། དེ་འདྲའི་བསམ་བློ་མང་པོ་བཏང་ན་དགྲ་ཟེར་མཁན་དེ་ཡིད་དུ་འོང་བ་མཐོང་ཡོད་རེད། བྱང་ཆུབ་སེམས་དཔའ་ཚོ་ལ་ཡང་སོ་སོ་གི་གནོད་བྱེད་མཁན་མི་དེ་ཡག་ཤོས་ཆགས་ཀྱི་ཡོད་ར་ཁོ་ལ། དགེ་བའི་ལོངས་སྤྱོད་འདོད་པའི་སེམས་དཔའ་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ས། བྱང་ཆུབ་སེམས་ཀྱི་ཉམས་ལེན་ཡག་པོ་བྱེད་ཐུབ་ན་གང་ཚང་ཅིག་ལ་སོ་སོ་ལ་ཁ་གཏད་བཅག་བསྡད་མཁན། ཁ་བཏང་བསྡད་མཁན། དགྲ་བྱེད་བསྡད་མཁན། གནོད་པ་བྱེད་བསྡད་མཁན་དེ་ཡག་ཤོས་ཆགས་ཀྱི་ཡོད་རེད། ད་དཔེ་དེ་ཡིད་བཞིན་ནོར་བུ་ནང་བཞིན་ཆགས་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའི་གི་ཡུལ་ལ་དེ་ཡག་པ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། དགེ་བའི་ལོངས་སྤྱོད་འདོད་པའི་སེམས་དཔའ་ལ་ཟེར་དུས་དགེ་བའི་གི་ལོངས་སྤྱོད་བསོད་ནམས་རླབས་ཆེན་པོ་བསགས་འདོད་མཁན་གྱི་བྱང་ཆུབ་སེམས་དཔའ་ལ་རང་ལ་གནོད་པ་བྱེད་མཁན་ཚང་མ་དེ་རིན་པོ་ཆེ་གཏེར་ལྟ་བུ་རེད་ས། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ཟེར་རེད། དེ་ནས་སོ་སོ་ལ་ཁ་བཏང་མཁན་འདུག་སོ་སོ་ལ་ཁ་གཏད་བཅག་མཁན་འདུག་སོ་སོ་བྱས་ན་དེ་དགའ་ཚོར་ཞེ་པོ་ལས་དགོས་རེད། ད་དཔེ་ཆ་ནི་བཀའ་དྲིན་ཆེ་ཤོས་དེ་ཡིན་བསམ་པ་དེ། མི་དབུལ་པོ་གཅིག་གིས་གཏེར་རྙེད་པ་ལྟ་བུ་ཆགས་ཀྱི་ཡོད་རེད་ད། འོ་དེ་ཡིན་ཙང་དེ་ང་ཚོ་ཁོ་དྲིན་དྲན་གྱི་ཡིད་འོང་གི་བློ་སྐྱེ་སྟངས་དེ་དེ་འདྲའི་སྦྱངས་ན་ཡིད་འོང་གི་བློ་རང་བཞིན་སླེབས་འགྲོ་གི་རེད། ད་ཡིད་འོང་གི་བློ་ག་ཚོད་ཡིད་དུ་འོང་ཚད་ག་ཚོད་ཆེ་བ་ཡོད་ན་དེ་ལ་སྙིང་རྗེ་ཆེན་པོ་སྐྱེ་གི་རེད། རེད་བ། ད་ཡིད་དུ་འོང་བའི་མི་དེ་ལ་སྡུག་བསྔལ་གྱི་སྣ་ཚོགས་བསམ་བློ་བཏང་ན་ནི་མི་བཟོད་པའི་བློ་དེ་ཡོང་གི་རེད་བ། དཔེར་ན་ང་ཚོ་ནམ་རྒྱུན་སེམས་ཅན་ཐམས་ཅད་ལ་ཡིད་འོང་བལྟ་མ་ཐུབ་ན་སྙིང་རྗེ་ཆ་མཉམ་ཡོང་ཐུབ་ཀྱི་མ་རེད་བ། དཔེར་ན་ང་ཚོ་གཅིག་ལ་དགྲ་བལྟ། གཅིག་ལ་བར་མ་བལྟ། གཅིག་ལ་གཉེན་བལྟ་དུ་ཡོད་ན། གཉེན་ལ་ཡིད་དུ་འོང་བ་ཡིན་ཙང་ཁོ་ལ་སྡུག་པོ་བྱུང་ན་བཟོད་ཀྱི་མ་རེད་བ། ཨ་ཁ་བསམ་ནས། དགྲ་ལ་སྡུག་པོ་བྱུང་ན་ཕན་པོ་བྱུང་བསམ་ནས་དེ་ནི་དགའ་དེ་གི་རེད་བ། ད་བར་མ་ལ་སྡུག་བསྔལ་བྱུང་ན་ད་བཞག་ཤོག་དྲན་གི་རེད་བ། ཡང་དེ་ཨ་ལས་དྲན་བཞག་ཤག་རེད་བ། ཁོ་གཉིས་ལ་མི་བཟོད་པའི་བློ་མི་ཡོང་བ་དེ་ཡིད་འོང་གི་བློ་མེད་པ་དེ་གིས་ལན་པ་རེད་བ། ཁོ་གསུམ་ཀ་ལ་ཡིད་འོང་གི་བློ་གཅིག་པ་བྱས་དུ་ཡོད་ན། ཨ་ནི་ཁོ་ཚོ་གསུམ་ཀ་ལ་སྡུག་བསྔལ་དྲན་འདོད་ཀྱི་བློ་གཅིག་པ་ཡོང་གི་རེད་བ། འོ་དེ་འདྲ་གི་བྱས་པ། དཔེར་ན་ཨ་མ་གཅིག་གིས་བུ་གསུམ་ཡོད་ན་ཁོ་རང་སྤུ་གུ་གསུམ་ཀ་ཡིད་དུ་འོང་བ་གཅིག་པ་རེད་བ། སྤུ་གུ་གསུམ་ག་འདྲ་ན་ཚ་བྱུང་ན་ཁོ་མི་བཟོད་པའི་བློ་དེ་ཨ་མ་ལ་གཅིག་པ་ཡོང་གི་རེད་བ། འོ་དེ་འདྲ་ཡིན་ཙང་ང་ཚོ་ཡིད་འོང་གི་བློ་དེ་སྙིང་རྗེ་ཆེན་པོ་སྐྱེས་པ་ལ། ཐམས་ཅད་ལ་དམིགས་པའི་སྙིང་རྗེ་ཡག་པོ་ཡོང་བ་ལ་གང་ག་ལ་ཡིད་འོང་གི་བློ་དེ་གྲུབ་དགོས་རེད། ད་སྒོམ་དགོས་རེད་ད། གལ་སྲིད་སྒོམ་ན་ཁོ་ཡིད་འོང་སྒོམ་པའི་ཕན་ཡོན་ཅིག་ཡང་ཡོད་རེད། སྙིང་རྗེ་ཡང་དྲང་གི་རེད་བ། ད་སྙིང་རྗེ་ཆེན་པོ་སྐྱེས། སྙིང་རྗེ་དེ་ལ་ཡང་ང་ཚོ་སྙིང་རྗེ་ཆེན་པོ་ཟེར་ཡ་དེ་འདྲ་སེམས་ཅན་ཐམས་ཅད་ལ་དམིགས་པ་མ་དམིགས་ཐུབ་ཀྱི་འདུག་ན་ཨ་ནི་སྙིང་རྗེ་ཆེན་པོ་ཆགས་དགོས་རེད། སེམས་ཅན་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དམིགས་པའི་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས། ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཟེར་ཡ་དེ་རེད། ད་ང་ཚོ་ད་ལྟ་སློབ་སྦྱོང་ཡིན་ཙང་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་ཚེ་མཚན་ཉིད་ཏོག་ཏོག་ཙམ་ངག་ཐོག་ནས་ལབ་ཤེས་པ་ཡག་པོ་ཡོད་རེད། སྙིང་རྗེ་ཆེན་པོ་གི་མཚན་ཉིད་ར་ཅིག་གོ་དོན་ར་དེ་ག་རེ་ཟེར་ན་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས། རྣམ་པ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཟེར། རེད་བ། འོན་ཏེ་དམིགས་པ་ཟེར་དུས་བོད་སྐད་ལ་སེམས་ཅན་ཐམས་ཅད་ལ་ཕར་དམིགས་ནས་བསམ་བློ་ཡུལ་དུ་སླེབས་ནས། རྣམ་པ་ཟེར་དུས་ད་དེ་གའི་གི་རྒྱུད་ཀྱི་སྡུག་བསྔལ་ཐམས་ཅད་ལས་བྲལ་ན་བསམ་པའི། སྡུག་བསྔལ་དེ་མེད་པ་ཆགས་རོགས་བྱས་ན་བསམ་པའི་བརྩེ་བ་དེ། སེམས་ཐག་ཉེ་བརྩེ་བ་སྦྱོར་བོ་དེ་ལ་ནི་སྙིང་རྗེ་ཆེན་པོ་ལབ་དགོས་རེད། ཆེན་པོ་ལབ་དགོས་ཡ་ག་རེ་རེད། དམིགས་པ་རྒྱ་ཆེན་པོ་ཆགས་ཚར་རེད་ཁོ། ཆེན་པོ་ཟེར་དགོས་གཅིག་ག་རེ་རེད། སྡུག་བསྔལ་བྲལ་འདོད་ཀྱི་བློ་དེ་ཧ་ཅང་ཆེན་པོ་རེད། ད་ང་ཚོས་སྙིང་རྗེ་ཆེན་པོ་ཟེར་ཡག་གི་ཆེན་པོ་མིང་བཏགས་དགོས་ཡ་དེ་ཨ་ནི་སྡུག་བསྔལ་བྲལ་ཡག་གི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་ཡ། ཨ་ནི་ཤེས་བྱའི་སྒྲིབ་པ། དེ་ཚང་མ་ལས་བྲལ་འདོད་ཀྱི་བློ་དེ་ཡིན་ཙང་ཆེན་པོ་ཆགས་པ་རེད། སྡུག་བསྔལ་གྱི་སྡུག་བསྔལ་བྲལ་འདོད་ཙང་ད་ང་ཚོ་གང་གང་ལ་ཡོད་རེད་བ། མ་སྦྱངས་ནས་ཡོད་རེད་དེ། ཁྱབ་པ་འདུ་བྱེད་སྡུག་བསྔལ་བྲལ་འདོད་ཀྱི་བློ་དེ་སྐྱེ་ཁག་པོ་བྱེད་དགོས་རེད་བ། ཁྱབ་པ་འདུ་བྱེད་སྡུག་བསྔལ་ཁོ་རང་ངོས་བཟུང་ཁག་པོ་རེད་བ། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ང་ཚོ་བདེ་བ་ལ་ངོས་འཛིན་བྱས་ཡོད་རེད་ད་ལྟ། ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཚོ་ལ་འགྱུར་བའི་སྡུག་བསྔལ་ལབ་དགོས་རེད། དེ་གཅིག་ཤོད་ཤག་ན་ཕལ་ཆེར་འགྲིག་ས་རེད། འགྱུར་བའི་སྡུག་བསྔལ་ཟེར་ན་ང་ཚོ་ད་ལྟ་ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་འདུག་བ། འོ་དེ། དེ་དོན་དག་ངོ་མ་ལ་ག་རེ་རེད། འགྱུར་བའི་སྡུག་བསྔལ་ཟེར་དགོས་རེད། ང་ཚོ་གི་བདེ་བ་ངོས་འཛིན་བྱས་ཡོད་ད་ལྟ། གྲོད་ཁོག་ལྟོགས་པའི་སྐབས་ལ་ཁ་ལག་ཅིག་ཟ་སོང་ན། ཁ་ལག་ཞིམ་པོ་ཅིག་རག་སོང་ན་བདེ་བ་རེད་བ་དེ། ཟག་བཅས་ཀྱི་ཚོར་བ་བདེ་བ་ར། འཇིག་རྟེན་པ་ང་ཚོ་གང་ག་དོན་དུ་གཉེར་དེ་གཅིག་རེད་བ། དེ་དངོས་གནས་ཕར་རྩེ་ག་འགྲོ་གི་ཡིན་ན་ག་རེ་བྱེད་རེད་ཟེར་ན། ངོ་བོ་དེ་ཁོ་སྡུག་བསྔལ་གཉིས་བརྗེ་པོ་ལོག་ཡག་གི་མཚམས་ཆགས་དགོས་རེད། སྡུག་བསྔལ་གཉིས་ཀྱི་བརྗེ་པོ་ལོག་དུས་མཚམས་དེ་ལ་ང་ཚོ་བདེ་བ་རྣམས་དེ་རེད། ང་ཚོ་དེ་འདྲའི་ངོས་འཛིན་བྱེད་དེ་རེད། མ་གཏོགས་མུ་མཐུད་ནས་བལྟས་ན་ཁོ་ཡང་བསྐྱར་སྡུག་བསྔལ་ངོ་བོ་ཕར་འགྱུར་རེད། གྲོད་ཁོག་ཞེ་པོ་ལྟོགས་པའི་སྐབས་ལ། ཁ་ལག་ཟ་དུས་སྐྱིད་པོ་ཞེ་པོ་ཅིག་ཚོར་གི་འདུག་བ། དེ་ལ་འགྱུར་བའི་སྡུག་བསྔལ་ཟེར། ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་རེད། བདེ་བ་ལབ་དེ་རེད་དེ་འགྱུར་བའི་སྡུག་བསྔལ་ལབ་ཡོད་རེད། ག་འདྲ་སེ་འགྱུར་བའི་སྡུག་བསྔལ་རེད་ཟེར་ན། ད་གིན་ཁྱོད་རང་གྲོད་ཁོག་ལྟོགས་བསྡད་པའི་སྡུག་བསྔལ་དེ་མར་ཆུང་རུ་འགྲོ་ཤག་རེད། སྡུག་བསྔལ་གཞན་དག་ཅིག་གི་འགོ་བཙུགས་ཡོད་རེད། སྡུག་བསྔལ་གཞན་དག་ཅིག་གི་འགོ་བཙུགས་ནས་གསལ་པོ་མ་ཆགས་པའི་སྐབས། སྡུག་བསྔལ་ཆེ་བ་དེ་མར་མེད་པ་ཆགས་པའི་སྐབས་དེ་ལ་བདེ་བ་བརྩི་དེ་རེད་ད། གྲོད་ཁོག་ལྟོགས་ལྟོགས་ལྟོགས་ཁ་ལག་ཟ་རེ་ཞིམ་པོ་འདུག་སྐྱིད་པོ་ཞེ་པོ་འདུག་ཟེར། ད་གིན་ལྟོགས་པའི་སྡུག་བསྔལ་དེ་མར་ཆགས་འགྲོ་དུས་བདེ་བ་སྣང་ཤར་བ། སྡུག་བསྔལ་ག་རེ་འགོ་བཙུགས་ཀྱི་རེད། རྒྱགས་དྲགས་པའི་སྡུག་བསྔལ་དེ་འགོ་བཙུགས་ཀྱི་ཡོད་རེད་ད། མུ་མཐུད་ནས་ཟ་ན་དེ་ནི་ངས་འདིའི་ངོ་བོ་བསྡད་ཀྱི་མ་རེད་ཁོ། གང་ཚང་ཅིག་ལ་དེ་ནི་ད་གིན་བདེ་བ་དེ་ཡོད་མ་རེད་ཡང་ཟ། ཁྲིག་ཁྲིག་ཅིག་ཆགས་འགྲོ་བ། ད་ལྟ་ཨུ་ཚུགས་རྒྱག་ན་སྡུག་བསྔལ་རེད་ད། ད་ང་ཚོ་རྐང་པ་སྤོ་སྤོ་འགྲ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 ོ་ཐང་ཆད་འགྲོ་སྡུག་བསྔལ་རེད་འདུག་བ། སྡུག་བསྔལ་ཞེ་པོ་མྱོང་གི་ཡོད་རེད། མར་བསྡད་བཞག་དེ་སྐྱིད་པོ་འདུག་བ། དེ་ལ་ང་ཚོ་སྐྱིད་པོ་ཟེར་གྱི་རེད་བ་ད། སྐྱིད་པོ་ཞེ་པོ་འདུག་ཟེར་མི་སོགས་ཀྱིས་ག་རེ་བྱས་རེད་ཟེར་ན་སྡུག་བསྔལ་གཅིག་གིས་མར་མེད་པ་ཆགས། སྡུག་བསྔལ་གཞན་དག་གི་འགོ་བཙུགས་དགོས་རེད། དེའི་མཚམས་དེ་ལ་ང་ཚོ་བདེ་བ་ཟེར་ལབ་བཞག་རེད། སྣང་བཞག་པ། དང་པོ་པོ་ནི་སྡུག་བསྔལ་དེ་བསྡད་བཞག་དུས་ཁོ་ཚང་བཞག་རེད་བ། ད་བདེ་བ་སྣང་གི་ཡོད་རེད་བ། ཡང་སྡུག་བསྔལ་གཅིག་ག་རེ་འགོ་བཙུགས་ཀྱི་རེད། བསྡད་དྲགས་པའི་སྡུག་བསྔལ་དེ་འགོ་བཙུགས་ཀྱི་ཡོད་རེད་ཡང་། ཡང་ཏོག་ཙམ་འགྲོ་ནས་ཡང་སྡུག་བསྔལ་འགོ་བཙུགས་ཚར་རེད། ཡང་ན་ཚར། སྡུག་བསྔལ་ངོ་ཆགས་ཚར་རེད་ཡང་། ཡང་ཡར་ལངས་དགོས་རེད་ཡང་། ཡར་ལངས་ནས་ཅིག་འགྲོ་ནས་སྐྱིད་པོ་ཡོད་རེད་ཡང་། དེ་འདྲའི་རྐྱང་རྐྱང་སྐོར་ར་རྒྱག་གི་ཡོད་རེད། ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་དེ་དངོས་གནས་ངོ་ཐོག་བྱས་པ་ཡིན་ན་སྡུག་བསྔལ་རང་ཆགས་ཡོད་རེད། ཐ་མ་ཐ་མ་ལ་སྡུག་བསྔལ་གཞན་གཅིག་ཚང་མ་བྱ་ས་གི་ཟག་བཅས་ཀྱི་ཚོར་བ་བདེ་བ་ཅི་ཡང་ཡོད་མ་རེད། དེ་ལ་འགྱུར་བའི་སྡུག་བསྔལ་ཟེར་གི་འདུག་བ། འོ་ད་གཏན་གྱི་བདེ་བ་ཟེར་དེ་ཡོད་མ་རེད། ད་བྱང་ཆུབ་སེམས་འདྲ་ཅིག་སྒོམ་ཁྱེད་རང་། སྙིང་རྗེ་ཆེན་པོ་འདྲ་ཅིག་སྒོམ་ནས། སེམས་ལ་སྤོབས་པ་དང་བདེ་བ་དང་བྱང་ཆུབ་སེམས་སྒོམ་པའི་བདེ་བ་ཅིག་ཐོབ་གི། དེ་ལ་འགྱུར་བ་ཁྱོན་ཡོད་མ་རེད། ད་ག་ཚད་སྒོམ་ག་ཚད་སྒོམ་ནས་ཁྱེད་རང་། དེ་ལས་སྡུག་བསྔལ་ངོ་བོ་ཕར་འགྲོ་ཡ་ཡོད་མ་རེད། བདེ་བ་བདེ་བ་ནི་བདེ་བ་བདེ་བ་རང་འགྲོ་གི་རེད་བ། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ཟེར་ཡ་འདྲ། འོ་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་འདྲ། ད་དེ་གའི་དེ་ག་ཚད་སྒོམ་ན་སྡུག་བསྔལ་ངོ་བོར་འགྱུར་ཡ་མེད། བདེ་བ་ནི་བདེ་བ་བདེ་བ་ནི་བདེ་བ་མཐུད་འགྲོ་གི་ཡོད་ཙང་ནས་བདེ་བ་དངོས་གནས་དེ་ཆགས་དགོས་རེད་བ། ཟག་བཅས་ཀྱི་ཚོར་བ་ཡིན་ཕྱིན་ཆད་ལ་འགྱུར་བའི་སྡུག་བསྔལ་ཟེར་དེ་འདྲ་རེད། ད་ང་རང་ཚོ་དེ་ལས་བདེ་བ་བསྣམས་ནས་དེའི་ཆེད་དུ་སྐོར་ར་མང་པོ་བརྒྱབ་ནས་ད་སྡུག་བསྔལ་ནང་ལ་མར་ཡང་བསྐྱར་ཟ་དགོས་ཡོད་རེད། དེའི་ཆེད་དུ་ང་ཚོ་ལས་ཀ་གང་ག་དེའི་ཆེད་དུ་བྱས་ཡོད་རེད་ད། པེ་ཤག་བསགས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 ་པེ་ཤག་མང་པོ་རག་ཡག་གི་བདེ་བ་དེ་བདེ་བ་ཡིན་ན་ཆ། འགྱུར་བའི་སྡུག་བསྔལ་ངོས་མ་བཟུང་བ་བྱས་ཚད་ལས་བརྒལ་བ་བྱས་བྱས་ཐ་མ་དེ་དངོས་གནས་ཐོབ་ཡོང་དུས་ཡིན་ན་ཡང་ག་ལེ་ག་ལེ་སྡུག་བསྔལ་ངོ་བོར་འགྱུར། དེའི་ཆེད་དུ་དེ་ནི་ཕྲག་དོག་འགྲན་སེམས་ཉོན་མོངས་པ་ལུང་པ་གང་གི་དཔེ། འཁོར་བ་ཐོག་མ་མེད་པ་ནས་ཡོང་བ་དགོས་ཡག་གི་སྡུག་བསྔལ་དེ་ཁོས་རྒྱུ་དུ་བཟོས་བཞག་པ་རེད་བ། མུ་མཐའ་མེད་པར་བྱས། ད་དེ་འདྲའི་ཅིག་བྱས་ཙང་ནི་བྲལ་འདོད་ཀྱི་བློ་དེ། དེ་འདྲའི་སྡུག་བསྔལ་ལས་ཐར་འདོད་ཀྱི་བློ་དེ། བྲལ་འདོད་ཀྱི་བློ་དེ་ལ་ད་སྙིང་རྗེ་དེ་ཟབ་པོ་ཡོད་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ན་ད་ག་རེ་ཟེར་ན་ང་ཚོ་གི་འཁོར་བ་གི་སྡུག་བསྔལ་དེ་ལས་དང་ཉོན་མོངས་ཀྱི་གཞན་དབང་དེ་ལ་སྡུག་བསྔལ་ལབ་དགོས་རེད། ཉོན་མོངས་ཀྱི་གཞན་དབང་དེ་ལ་སྡུག་བསྔལ་ལབ་དགོས་རེད། ང་ཚོ་ཉོན་མོངས་ཀྱི་གཞན་དབང་ལ་སྡུག་བསྔལ་ཚོར་གི་མི་འདུག་བ། དཔེར་ན་སོ་སོ་ཁོང་ཁྲོ་གི་གཡོག་པོ་རྒྱུག་འདོད་ཆགས་ཀྱི་གཡོག་པོ་རྒྱུག་ཕྲག་དོག་གི་གཡོག་པོ་རྒྱུག་དེ་ཡོད་རེད་ད། འདོད་ཆགས་ཞེ་སྡང་གིས་ང་ཚོར་གཡོག་པོ་བསྐུལ་བསྐུལ་བསྐུལ། ཁོ་ཚོ་ག་རེ་བསམ་ནས་ང་ཚོ་དེ་བྱེད། དེ་ལ་རྒྱབ་སྐྱོར་བྱེད། དེ་དང་དུ་བླང་དང་དུ་བླང་། ཨ་ནི་ཐ་མ་དེ་འདྲའི་གི་ཁོ་གི་གཞན་དབང་དུ་སོང་བ་དེ་ལ་སྡུག་བསྔལ་ལབ་དགོས་རེད། འདི་གི་གཞན་དབང་དུ་སོང་བ། ལས་ཀྱི་གཞན་དབང་དུ་སོང་བ་སྡུག་བསྔལ། ཡང་ཉོན་མོངས་པ་84000་གི་གཞན་དབང་དུ་སོང་བ་དེ་ལ་ནི་ཀུན་ལ་ཁྱབ་ཏུ་ཡོད་རེད་དེ། མཚན་གྱི་སྒྲ་གཅིག་ངོས་སུ་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ཟེར་མཁན་འདྲ། ཟག་བཅས་ཉེར་ལེན་ཕུང་པོ་ཟེར་ཡ་འདྲ་དེ་ལབ་དགོས་རེད་དེ། གང་ལྟར་གང་གང་གི་སྟེང་དུ་ལས་དང་ཉོན་མོངས་ཀྱི་གཞན་དབང་ཡིན་པའི་ཆ་དེ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཕྲ་མོ་རེད། འོ་དེ་ཚོ་ལ་སྡུག་བསྔལ་ལ་སྡུག་བསྔལ་ངོས་བཟུང་། དེ་ལ་མི་བཟོད་པ་ཅིག་སྐྱེས། སོ་སོ་ཡིན་ན་ཡང་དེ་ལ་བྲལ་འདོད་ཀྱི་ངེས་འབྱུང་། གཞན་རྒྱུད་ལ་བསམ་བློ་བཏང་འདྲ་བྲལ་འདོད་ཀྱི་བརྩེ་བ་དེ་ལ་སྙིང་རྗེ་ཆེན་པོ། འོ་དེ་ལ་སྙིང་རྗེ་ཆེན་པོ་སྒོམ། ད་དེ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལ་བྲལ་འདོད་ཀྱི་བློ་བྱས། བྲལ་ཚར་དུས་བྲལ་འདོད་ཀྱི་བློ་དེ་ལ་སྙིང་རྗེ་ཆེན་པོ་བྱས། ད་ནི་ལྷག་བསམ་ཟེར་མཁན་ཅིག་རེད། སྙིང་རྗེ་ལྷག་བསམ་ཟེར་ཡ་དེ་རེད། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལ་བྲལ་ན་བསམ་པའི་རེ་བ་བརྒྱབ་པ་ཙམ། སྨོན་ལམ་བརྒྱབ་པ་ཙམ་མ་ཡིན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དེ་བྲལ་བ་བདག་གིས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་ཟེར། ལྷག་བསམ་ཟེར་ན། སྡུག་བསྔལ་ལས་བྲལ་འདོད་དེ། བྲལ་བ་ངས་བྱེད་ཀྱི་ཡིན་བསམ་པའི་རང་གི་ཁུར་བླངས་པ་དེ་ལ་ཟེར་གྱི་རེད། ཁུར་བླངས་པ་དེ་ལ་ནི་ལྷག་བསམ་ཟེར་གྱི་རེད། སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་ལ་སྙིང་རྗེ་བྱས་བརྩེ་བ་དེ་ལ། ད་བྲལ་འདོད་ཙམ་མ་ཡིན་པར་བྲལ་བ་བདག་གིས་བྱེད་ཀྱི་ཡིན་བསམ་པའི་རང་གི་ངོས་ནས་ཐག་བཅད་བྱས་འགྲོ་ཡ་སྦྱོར་བ། འོ་དེ། ཁུར་དུ་བླངས་འགྲོ་ཡ་དེ་ལ་ལྷག་བསམ་ཟེར་གྱི་རེད། ད་འོ་ན་རང་གིས་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་ཁུར་བླངས་ནས་ཐག་བཅད་ན་ཡང་ད་ལྟ་རང་ལ་ནུས་པ་ཡོད་མ་རེད་ད། སེམས་ཅན་གཅིག་ལ་ཡང་སྡུག་བསྔལ་བྲལ་ཡ་གི་ནུས་པ་ཡོད་མ་རེད། ཐག་ཏུ་བཅད་ཚར་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ངས་བྱེད་ཀྱི་ཡིན་བསམ་པའི་དཔའ་བོ་འདྲ་དོན་ཚར་རེད་དེ། སོ་སོ་ལ་ནུས་པ་མེད་པ་ཡིན་ཙང་། ཨ་ནི་ལྷག་བསམ་གྱི་བྱང་ཆུབ་སེམས་དྲངས་ཀྱི་རེད། ད་ནུས་པ་དེ་སུ་ལ་འདུག་ཟེར་དུས་ནི་ སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་ནུས་པ་འདུག་ད་དེ་ངས་ཐོབ་པ་བྱེད་ཀྱི་ཡིན་ཟེར་དེ་ལ་ཨ་ནི་སེམས་དེ་ལ་གཙོ་བོའི་སེམས་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལབ་དགོས་རེད། སེམས་ཅན་གཞན་གྱི་དོན་དུ། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་དོན་དུ་གཉེར་བའི་སེམས་བྱུང་འདུན་པ་དེ་དང་མཚུངས་ལྡན་གྱི་སེམས་ཀྱི་ཡོད་རེད་སེམས། དེ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར། ད་དོན་དག་སྟབས་བདེ་པོ་ཞིག་ལ་བཞག་ན་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ། སེམས་ཅན་ཐམས་ཅད་བདེ་བ་མཐའ་དག་ལ་བཀོད་ཡ་དོན་དག་ལ་ང་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་རེ་བ་ཅིག་ཡོད་རེད་བ། འདུན་པ་ཅིག་ཡོད་རེད་བ། དེ་དང་མཚུངས་ལྡན་གྱི་གཙོ་བོའི་སེམས་དེ་ལ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར། བྱང་ཆུབ་སེམས་བསྐྱེད་ཟེར་དུས་ག་རེ་རེད། བོད་ས་ཀ་དེ་སྐད་དེ་ཅང་རེད་པ་ཅི་དེ་ཅི་བྲིས་འདུག་ཡི་གེ་དེ་ཡི་གེ་དེ་ག་རེ་རེད། རྒྱ་བསྐྱེད་པའི་དོན་རེད་བ། རྒྱུ་ལས་འབྲས་བུ་སྐྱེ་ཟེར་དེ་མ་རེད་ད། རྒྱ་བསྐྱེད་པ་དེ། ང་རང་ཚོ་བསམ་བློ་གུ་སུ་དོག་པོ་ང་རང་སོ་སོ་གཅིག་པུ་གི་བསམ་བློ་བཏང་དེ་ངས་སེམས་པ་ཆུང་ཆུང་དེ་ཕར་རྒྱ་བསྐྱེད་བཞག་པ་རེད། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་ཟེར། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར། དེ་ནི་བློ་ཁོག་རྒྱ་ཆེན་པོ་རྒྱ་བསྐྱེད། དེ་ལ་བྱང་ཆུབ་སེམས་བསྐྱེད། ད་སྤྱོད་པ་ལ་བསླབ་ཟེར་དུས་དེ་དང་པོ་དེ་ལ་ཡང་སྨོན་སེམས་བྱེད། དེ་ནས་སངས་རྒྱས་བྱང་སེམས་ཀྱི་མདུན་དུ་བྱང་ཆུབ་སེམས་ཀྱི་སྡོམ་པ་བླངས། དེ་ནས་སངས་རྒྱས་གོ་འཕང་ཐོབ་ཡག་གི་དོན་དག་ལ་དེ་ནས་ངས་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ། སྦྱིན་སོགས་ཕར་ཕྱིན་དྲུག་དང་། རྒྱལ་སྲས་ཀྱི་སྤྱོད་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་བསམ་པའི་དམ་བཅའ་བྱས་འགྲོ་དུས་ཨ་ནི་འཇུག་སེམས་ཟེར་དེ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་བླངས། སྤྱོད་པ་ལ་འཇུག་སེམས་འོ་དེ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་མ་སྒོམ་སྟངས་འདྲ་དེ་ནམ་རྒྱུན་ནས་མར་ཤེས་དྲིན་དྲན་དང་པོ་ཚིག་དེ་མར་བློ་ལ་བཟོས་དང་། མར་བགྲང་རྒྱུ་ཡོད་ངེས་ཀྱི། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ཆེན་པོ་ལྷག་བསམ། རྒྱུ་དྲུག་བྱས། ཁོ་ནམ་རྒྱུན་སྒོམ་དུས་སྒང་ལ་མར་སོ་སོ་ཁ་ནས་ཚིག་ས་བཅད་རེ་རེ་རེ་ལབ་གི་ལབ་གི་བྱས། དང་པོ་སྒོམ་མ་ཤེས་ན་ཡང་ངག་ཐོག་ནས་མར་ལབ་ཤེས་ངེས་བཟོས། ཨ་ནི་དེ་གོ་བ་ཏོག་ཙམ་ཕར་ཚུར་བགྲོ་གླེང་བྱེད། ཨ་ནི་སོ་སོ་གི་ངག་ཐོག་ནས་གཞན་ལ་ཕར་ལབ་ཐུབ་མཁན། ཨ་མ་ཡིན་ན་སྤུ་གུ་ཚོ་ལ་མར་དེ་ལབ་ཐུབ་མཁན། ཨ་ནི་རོགས་ཕན་ཚུན་ལ་ཕར་སྐད་ཆ་དྲིས་ནས་འདིར་ལན་རྒྱག་ཐུབ་མཁན་ཅིག་བཟོས། དང་པོ་ང་ཚོ་ངག་ཐོག་ནས་མར་བཟོས་སྦྱངས། ཨ་ནི་ལྷག་བསམ་ནས་བྱང་ཆུབ་སེམས་བསྐྱེད་ག་འདྲ་བསྐྱེད་དགོས་རེད། འོ་དེ་ནི་འབྲས་བུ་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ། ཨ་ནི་སྤྱོད་པ་ག་རེ་བསླབ་དགོས་རེད། སྦྱིན་སོགས་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། དེ་འདྲ་བསླབ་དགོས་རེད་ཟེར་བ་དེ་རེད་བ། ད་བྱང་ཆུབ་སེམས་བསྐྱེད་སྟངས་གཅིག་ག་རེ་རེད་ཟེར་ན། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་ཟེར་ཡ་རྒྱུ་དེ་རེད་ད། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་ཚུལ་དེ་ག་རེ་རེད་ཟེར་ན། ད་བདག་གཞན་མཉམ་བརྗེ་གི་བློ་ཟེར་ཡ་དེ་ད་ལྟ་རྒྱུ་འབྲས་དོན་ལྔ་མན་ངག་བདུན་མི་དགོས་པ་བྱས་ནས་ཁ་ཐུག་བདག་གཞན་གཉིས་དེ་བརྗེ་ཟེར་ཡ་ག་རེ་བརྗེ་པོ་ལབ་རེད་ཟེར་ན། ད་ལྟ་ང་རང་ཚོ་ལ་རང་གཅེས་འཛིན་གྱི་བློ་ཡོད་རེད་བ། རང་ཉིད་གཅེས་པར་འཛིན་པའི་བློ་ཡོད་རེད་བ། གཞན་ཡལ་བར་དོར་བའི་བློ་ཡོད་རེད་བ། དེ་གཉིས་དེ་བརྗེ་པོ་ལོག་གི་རེད། བདག་གཞན་བརྗེ་བ་དེ་རེད། ད་ལྟ་སོ་སོ་རྩ་བ་ཆེན་པོ་འཛིན་པ་ནང་བཞིན་སེམས་ཅན་ཐམས་ཅད་རང་ལས་ལྷག་པ་ཅིག་ཕར་རྩ་བ་ཆེན་པོ་ཟིན། ད་ན་ཕན་ཆད་སེམས་ཅན་ཐམས་ཅད་ཡལ་བར་དོར་དེ་རེད་བ། རང་ཡལ་བར་དོར་དགོས་རེད་ད། རང་ཡལ་བར་དོར་བ་དེ་གཞན་གཅེས་པར་འཛིན་པ་གཉིས་པོ་དེ་ཨ་ནི་ཁོ་ནི་བདག་གཞན་བརྗེ་བའི་བསམ་པ་ལབ་དགོས་རེད། ད་རང་ཡལ་བར་དོར་གཞན་སེམས་ཅན་ཐམས་ཅད་སངས་གཅེས་པར་འཛིན་ཚར་དུས་རང་ལས་ལྷག་པ་གཅེས་པར་འཛིན་ཚར་དུས་ཨ་ནི་དེ་ལས་སངས་རྒྱས་གོ་འཕང་སྒྲུབ་འདོད་ཀྱི་བློ་དེ་ལ་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་བསྐྱེད་ཟེར་དེ་ལ། རྒྱུ་གཉིས་ཡོད་རེད། རྒྱུ་གཅིག་རེད། རྒྱུ་བདག་གཞན་བརྗེ་བའི་བསམ་པ་ཟེར་དེ་རེད། འབྲས་བུ་བྱང་ཆུབ་སེམས་བསྐྱེད་ལབ་དགོས་རེད། ཁོ་ལ་མང་པོ་ཡོད་མ་རེད་ད། ཡིན་ན་ཡང་ད་རྒྱུ་བདག་གཞན་བརྗེ་བའི་བསམ་པ་ཡོང་ཡ་ལ་ག་རེ་ཟེར་ན་ད་སྦྱངས་པའི་རིམ་པ་ཁ་ཤས་ཅིག་ཡོད་རེད། ད་ག་རེ་ཡོད་རེད་ཟེར་ན། བདག་གཞན་མཉམ་པ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་ཟེར། འོ་ད་དེ་ས་བཅད་རྒྱས་པ་ཕྱེ་ན་ཁ་ཤས་ཕྱེ་ཡ་ཡོད་རེད། མ་དཔེ་ཆ་ནང་ལ་རྒྱུ་དང་འབྲས་བུ་གཉིས་མ་གཏོགས་ཡོད་མ་རེད། རྒྱུ་བདག་གཞན་བརྗེ་བའི་བསམ་པ། འབྲས་བུ་བྱང་ཆུབ་སེམས་བསྐྱེད་གསུངས་རེད། ཡིན་ན་ཡང་བདག་གཞན་བརྗེ་བའི་བསམ་པ་དེ་ཡོང་གི་མ་རེད་བ། དེ་མི་ཡོང་ན་ཁོ་ག་རེ་ཟེར་ཏེ་ཐབས་ཤེས་བྱེད་དགོས་ན་ཡང་བསྐྱར་བློ་སྦྱངས་པའི་རིམ་པ་ཁ་ཤས་ཅིག་ཡོད་རེད། ད་རང་གཅེས་པར་འཛིན་པ་དེ་ང་རང་ཚོ་གི་འཛིན་དུ་དགོས་རེད། རྩ་བ་ཆེན་པོ་འཛིན་དུ་དགོས་རེད་དེ། དེ་གི་ང་ཚོ་ལ་གྱོང་རག་དགོས་རེད་བ། རང་ཉིད་གཅེས་པར་འཛིན་པ་དེ་དགོས་པ་ཀུན་གྱི་སྒོ་ཟེར། རང་ཉིད་གཅེས་པར་འཛིན་པ་དེ་གི་ད་ང་ཚོ་སྡུག་བསྔལ་གང་ག་ཡོང་གི་ཡོད་རེད། གཞན་གཅེས་པར་འཛིན་ཐུབ་ཀྱི་ཡོད་མ་རེད་མ་གཏོགས། གལ་སྲིད་གཞན་ཐམས་ཅད་གཅེས་པར་བཟུང་ཐུབ་ན། དེ་ཡོན་ཏན་སྒོ་དུ་མ་ཡོད་རེད་ཟེར། འོ་དེ་ཉིད་དེ་ས་བཅད་མིང་བཏགས་དེ་ག་རེ་ཟེར། རང་གཅེས་འཛིན་ལ་སྐྱོན་སྒོ་དུ་མ་ནས་བསམ་པ། རང་གཅེས་འཛིན་ཟེར་ན་སོ་སོ་རྩ་བ་ཆེན་པོ། རང་གཅེས་འཛིན་ལ་སྐྱོན་མང་པོ་ཡོད་རེད། སྒོ་དུ་མ་ནས་བསམ་པ་ཟེར་དུས་རང་གཅེས་འཛིན་དེ་ལ་ཡང་སྐྱོན་ཡོད་པ་དེ་ལ་དཔེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས། སྐྱོན་ཡོད་པ་ཡོད་ལུགས་ཡོད་སྟངས་མང་པོ་བསམ་དགོས་རེད་ཟེར་ཏེ། རང་གཅེས་འཛིན་ལ་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། ཨ་ནི་བདག་གཞན་མཉམ་པ། ཨ་ནི་དེ་ལ་བརྟེན་ནས་བདག་གཞན་བརྗེ་བའི་བསམ་པ། འོ་རིམ་པ་དེ་ཤེས་དགོས་འདུག་བ། ད་དེ་ཚོ་ལ་གོ་བ་ཡག་པོ་ཆགས་ཀྱི་འདུག་བ། རང་གཅེས་འཛིན་གྱི་སྐྱོན་སྒོ་ཟེར་ཡ་དེ་ག་རེ་རེད། རང་ཉིད་གཅེས་པར་འཛིན་པ་དེ་དཔེ་ཆ་ནང་མང་པོ་གསུངས་ཡོད་རེད་ད། དཔེར་ན་བླ་མ་མཆོད་པ་ཞིང་མཆོག་ དང་པ་གི་དེ་བྱིན་རླབས་སྤུངས་ཤིང་གི་གསོལ་འདེབས་ནང་ལ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། རང་ཉིད་གཅེས་འཛིན་ག་རེ་ཟེར། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་མཐོང་ནས། ལེ་ལན་གདེང་ལ་འཁོན་དུ་བཟུང་བྱས་ནས། བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས་གསུངས་རེད། སྤྱོད་འཇུག་ཆེན་པོ་ནས་ད་ག་རེ་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་གསུངས་རེད། རང་གཅེས་འཛིན་ལ་སྐྱོན་ག་རེ་ཡོད་ཟེར་ན། འཇིག་རྟེན་ཁམས་ཀྱི་སྡུག་བསྔལ་ག་འདྲ་ཅིག་འདུག་སྡུག་བསྔལ་ཚང་མ་ལོ་རང་ཉིད་གཅེས་པར་འཛིན་པ་ལས་བྱུང་བ་རེད་ཟེར། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། བླ་མ་མཆོད་པ་ནང་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི་ཟེར། སོ་སོ་རྩ་བ་ཆེན་པོ་ཟིན་བསྡད་ཡ་དེ་ན་ཚ་ནི་མ་སོང་ན་གཅོང་ནད་རེད་ཟེར། དཔེ་དེ་ཊི་བི་ནང་བཞིན། ཡང་ན་ཀེན་སར་ནང་བཞིན་རེད་ཟེར། ད་རང་ཉིད་གཅེས་འཛིན། གཅེས་པར་འཛིན་པའི་གཅོང་ནད་འདི། རང་ཉིད་གཅེས་པར་འཛིན་པའི་ཀེན་སར་འདི་ཟེར་ན་འགྲིག་ཚར། ད་ཀེན་སར་ནང་གི་ན་ཚ་ནང་བཞིན་རེད། རང་ཉིད་གཅེས་པར་འཛིན་པ་འདི་གི་ཕུང་ལྟ་དགོས་ལ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་ཟེར་ཡ་དེ་དངོས་གནས་ན་ཚ་ལ་མ་སོང་ན་གཅོང་ནད་ནང་བཞིན་གྱི་རེད། སོ་སོ་གཅེས་པར་འཛིན་པ་དེ་གི། རང་ཉིད་གཅེས་པར་འཛིན་པ་དེ་གི་སྡུག་བསྔལ་ག་འདྲ་ཟེར་འདྲེན་གི་འདུག་དེ་རག་གི་འཕྲོད་གི་འདུག་ཨ། རང་ཉིད་གཅེས་པར་འཛིན་པ་དེ་སྡུག་བསྔལ་ག་རེ་ཡོང་གི་རེད་ཟེར་ན། དོགས་པ་གང་ག་ཡར་བསླངས་ཡོང་གི་རེད། རེ་བ་གང་ག་རྒྱག་ཡོང་གི་རེད། ད་དེ་མི་འགྲུབ་ནི་དཀའ་ངལ་གང་ག་ཁོས་སྤྲད་གི་རེད་བ། དཔེ་ང་གཅེས་པར་འཛིན་ནི་ང་ལ་གཏམ་སྙན་པོ་ཅིག་དགོས་ཀྱི་ཡོད་རེད། ང་གཅེས་པར་བཟུང་ནི་ང་ལ་ཡ་བསྟོད་ར་དགོས་ཀྱི་ཡོད་རེད། ང་གཅེས་པར་བཟུང་ནི་ང་གཅིག་པུ་ཕྱུག་པོ་ཆགས་དགོས་ཀྱི་ཡོད་རེད། གཞན་ཡལ་བར་དོར་དགོས་ཡོད་རེད། གཞན་ལ་མེད་དགོས་རེད། ང་ལ་ཡོད་དགོས་ཀྱི་རེད། ང་ལ་གཏམ་སྙན་གྲགས་ཡ་ཡོང་དགོས་ཀྱི་རེད། རྒྱུ་དཔལ་འབྱོར་ཡ་ང་ལ་དགོས་ཀྱི་ཡོད་རེད། ཚང་མ་ང་ལ་དགོས་ཀྱི་ཡོད་རེད། ད་ང་རང་གཅེས་འཛིན་དེ་གི། གཞན་ཡལ་བར་དོར་བའི་བློ་དེ་གི་གཞན་ལ་མེད་ན་ཅང་ཅང་གཞན་དག་གང་ག་ག་རེ་མེད་ན་མེད་ཕར་སང་། ཨ་ནི་རང་ཉིད་ལ་གཅེས་པར་འཛིན་པ་དེ་ད་བུ་སུ་དོག་པོ་ཞིག་བཟོ་ཚར་སོང་། ཨ་ནི་སོ་སོ་གི་བདེ་སྐྱིད་གང་ག་མི་ལག་པ་ལ་སྤྲད་ཚར་དེ་གི། ང་ག་རེ་སྐྱིད་པོ་ཡོང་ཡ་དེ་ང་ལ་བསྟོད་ར་བཏང་དགོས་རེད། བསྟོད་ར་བཏང་ཡ་དེ་ཁྱེད་རང་ཚོ་ལག་པ་ལ་ཡོད་རེད། བསྟོད་ར་མ་བཏང་པ་དེ་ང་བྱེད་གི་མ་རེད། བསྟོད་ར་བཏང་ཡ་གི་སྐྱིད་པོ་དེ་ངའི་ལག་པ་ལ་མི་འདུག་བ། ཁྱེད་རང་ཚོ་ལག་པ་ལ་ཕར་བླུགས་ཚར་འདུག་བ། ང་སྐྱིད་པོ་ཆགས་ལ་གཞན་གྱིས་གུས་ཞབས་བྱེད་དགོས་རེད། གུས་ཞབས་ཁྱོད་རང་ཚོའི་ལག་པ་ཡོད་ར། ང་ལ་བྱེད་མ་བྱེད། ང་གུས་ཞབས་ཡོད་ན་ང་དགའ་གི་ཡོད་ར་ཡང་། ང་ལ་བསྟོད་ར་བཏང་། ང་ལ་གུས་ཞབས་བྱེད། ང་སྐད་གྲགས་འགྲོ། དེ་འདྲའི་རྐྱང་རྐྱང་བུ་ཚོ་ལྟ་བུ་བསམ་བཏང་དུས་དེ་ནི་བདེ་སྐྱིད་ཐོབ་གི་མ་རེད། སྡུག་བསྔལ་རྐྱང་རྐྱང་རེད། ཨ་ནི་དོགས་པ་ཟ་འོང་ར། ད་བསྟོད་ར་བཏང་ས་མ་རོ། ད་དེ་ང་ལ་སྨད་ར་བཏང་དེ་ཡིན་ས་རོ། ད་ང་ལ་ཁ་བཏང་ཡིན་ས་རེད་ས། ཨ་ནི་དོགས་པ་སླེབས་འོང་རེད། དེ་ནི་ཁ་བཏང་དུས་ཨ་ནི་ཁ་བཏང་གི་ར། ད་མི་སྡུག་ཅག་རེད་ས་ར་སོ་སོ། བསྟོད་ར་སུས་བཏང་རོགས་བྱེད་གི་མ་རོ། ཨ་ནི་དགོས་ཡ་དེ་རག་གི་མ་རེད། མི་དགོས་པའི་རྐྱང་རྐྱང་ཆགས། དེ་སོ་སོ་བཟོས་འཇོག་རེད། རང་ཉིད་ཡལ་བར་དོར་ཚར་ན་ག་གེ་ཡོད་མ་རེད། སྡུག་བསྔལ་ཅི་ཡང་ཡོད་མ་རེད་ད། ང་ལ་སྨད་ར་བཏང་ན་བཏང་། བསྟོད་ར་ཁྱོན་ནས་མ་བཏང་ན་མ་བཏང་། དེ་འཇིག་རྟེན་ཆོས་བརྒྱད་རེད་ཟེར་མཁན་ཅིག་ན་བསྟོད་ར་མ་བཏང་ན་ང་སྐྱིད་པ་རེད། སྐད་གྲགས་མ་འགྲོ་ན་ང་སྐྱིད་པ་རེད། རེད་དེ་ཡང་ཁོ་སྤོ་ཅོ་ལོག་གི་རེད། དེ་སྐད་གྲགས་འགྲོ་གི་རེད་ད། ཡང་དེ་མི་ལ་རས་པ་དེ་ཚོ་སྐད་གྲགས་ཆེན་པོ་འདུག་བ། སྐད་གྲགས་དེ་འགྲོ་གི་རེད་དེ། ཡིན་ད་ང་ཚོ་བྱས་ཙང་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ན། གོ་གནས་འདྲ་ཞིག་ཐོབ་གི་ནས་ང་གཅེས་འཛིན་བྱས་ན་གོ་གནས་ཐོབ་གི་མ་རེད་ད། ང་གཅེས་འཛིན་ཤུགས་ཆེན་པོ་ཡིན་ན་ཚོང་ཡང་ཕོག་གི་མ་རེད། ཚོང་རྒྱག་མཁན་ཡིན་ན་དེ་གོ་ཡངས་པོ་རེད་དགོས་རེད་ད་བས། ཁྱོད་ཚོ་ལ་ཁེ་ཡོད་གི། ང་ལ་ཁེ་ཡོད་གི། ང་ཚོ་ཚང་མ་ལ་ཟེར་ཁ་བྱས་ན་ཚོང་ཡག་པོ་ཕོག་ར། སུ་གཅིག་ལ་ཁེ་བཟང་སྤྲད་གི་མིན། ང་གཅིག་རྐྱང་ཡིན་ཟེར་ཚོང་ཅི་ཡང་ཕོག་གི་མ་རེད་ཟེར། ཚོང་ཡག་ཆུད་དེ་རག་དགོས་མ་རེད་ཁོ། རང་གཅེས་འཛིན་ཟེར་མཁན་དེ་གི་ཅིག་ཆོས་ཕར་གཡུག་ཞོག་འཇིག་རྟེན་ནང་ལ་ཁོས་ཕུང་བཞག་པ་རེད། འོས་འདྲ་ཞིག་ཐོབ་གི་ནས་ངས་ཁྱེད་རང་ཚོར་ཡག་པོ་བྱེད་གི་ཡིན་ཟེར་གི་འདུག་མ་གཏོགས། ང་རང་རྐྱང་རྐྱང་ཡིན་ཟེར་ན་འོས་བླུག་གི་མ་རེད། ཐ་ན་ཁོ་རང་འགྲོ་སྟངས་རེད་དེ། དངོས་པོ་འགྲོ་སྟངས་རེད་དེ། དེ་ཁ་ཙམ་མ་ཡིན་པ་ལྷག་བསམ་རྣམ་དག་ལས་གཞན་གྱིས་ཅིག་བྱས་ན་ཐོབ་གི་རེད་བ་ཁོ། བྱས་ཙང་ཁོ་དེ་ཆེ་ས་ཆུང་ས་གང་ག་ནང་ལ་ཁོ་འཛུལ་དུ་ཡོད་ད། རང་ཉིད་རང་ཉིད་སུ་རྒྱག་ཚར་དུས་ཁོ་ཨ་ནི་ཕུང་ཡག་རྐྱང་རྐྱང་སྡུག་བསྔལ་གྱི་རྒྱུ་མ་གཏོགས་འགྲོ་གི་ཡོད་མ་རེད་ཟེར། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི་ཟེར། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་མཐོང་ནས་ཟེར། ལེ་ལན་གདེང་ལ་འཁོན་དུ་བཟུང་བྱས་ཏེ། འཁོན་ནང་བཞིན་དགྲ་ནང་བཞིན་པས་གང་གང་ཡོང་ངེས་མི་བྱེད་ངེས་ཆོས་རེད་ད་ཟེར་ནས་སོ་སོ་རང་གཅེས་འཛིན་ལ། ལེ་ལན་ཐམས་ཅད་གཅིག་ཏུ་གདའ། ཐོག་མ་མ་ནས་ད་ལྟ་བར་བྱེད་ངེས་རང་གཅེས་འཛིན་དེ་རེད་འདུག་ཟེར་ནས། མཛུབ་གུ་དེ་ལ་བཙུགས་ཐུབ་དགོས་རེད་ལབ་རེད། ཕུང་བཏང་མཁན་གང་ག་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད། སྤྱོད་འཇུག་ནང་ལ་ད་ཟེར་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མང་དུ་བཤད་པ་ཅི་ཞིག་དགོས་ཟེར། སེམས་ཅན་རང་གི་དོན་དུ་ནི། ཐུབ་པ་གཞན་གྱི་དོན་དུ་ནི། འདི་གཉིས་གཉིས་ཀྱི་ཁྱད་པར་ལྟོས་ཟེར། རྒྱལ་སྲས་ཞི་བ་ལྷ་གིས་ཚིག་ཐག་ཆོད་པོ་ཅིག་བཅད་ཡོད་རེད། ད་མང་པོ་བཤད་དགོས་ཡ་མི་འདུག་མདོར་བསྡུས་ན། ང་རང་ཚོ་སེམས་ཅན་ཉམ་ཐག་པ་འཁོར་བ་འཁོར་དེ་གང་ག་རང་རྐྱང་རྐྱང་བསམ་བཏང་དེ་རེད། སེམས་ཅན་རང་གི་དོན་དུ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་གཞན་དོན་རྐྱང་རྐྱང་བསམ་ན་ད་ནི་སངས་རྒྱས་པ་རེད་ད། ཐུབ་པ་གཞན་གྱི་དོན་དུ་ནི། བྱིས་པ་རང་གི་དོན་དུ་ནི། འདི་གཉིས་གཉིས་ཀྱི་ཁྱད་པར་ལྟོས། བླ་མ་མཆོད་པ་ནང་འདུག་པ་དེ། མདོར་ན་རང་ཉིད་ཀྱི་ག་ས། མདོར་ན་བྱིས་པ་རང་ཡུལ་རང་འདོད་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་རྣམ་འབྱེད་ནུས་པར་བྱིན་གྱིས་རློབས་ཟེར། བདག་གཞན་བརྗེ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་རེད་མ་གཏོགས། བདག་གཞན་བརྗེ་ཡ་དེ་རང་གྱོང་རག་པའི་ཆེད་དུ་མ་རེད། བདག་གཞན་བརྗེ་ཡ་དེ་སོ་སོ་ཁེ་ཕན་ཐོབ་ཆེད་དུ་རེད། བདེ་བ་གི་ཆེད་དུ་རེད། བདེ་བ་སྒྲུབ་སྟངས་ཀྱི་ཐབས་ལམ་ཡག་ཤོས་ཅིག་རེད་དེ། དེ་ཡིན་ཙང་མདོར་ན་བྱིས་པ་རང་བཞིན་རང་འདོད་ཁོ་ན་དང་། བྱིས་པ་སོ་སོ་སྐྱེ་བོ་རང་འདོད་ཁོ་ན་སྒྲུབ་ནས་ཁ་ཏ་འདི་མ་གཏོགས་མེད་པ་ཆགས། སྡུག་བསྔལ་འདི་ན་ཟག་རེད་ཟེར། ཐུབ་དབང་གཞན་དོན་འབའ་ཞིག་མཛད་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནི་གཞན་དོན་འབའ་ཞིག་མཛད་ནས་ག་རེ་ཆགས་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་གོ་འཕང་ཐོབ་པ་རེད། དེ་འདྲ་ཡིན་ཙང་ད་བདག་གཞན་མཉམ་བརྗེ་བྱེད་དགོས་འདུག་བྱེད་དགོས་འདུག་བ། སོ་སོ་སྡུག་བསྔལ་གང་ག་མེད་པ་བཟོ་ན། རང་ཡལ་བར་དོར་བཞག་ན་སྡུག་བསྔལ་དེ་དོར་འགྲོ། གཞན་སྐྱིད་པ་བཟུང་ཤོར་ཏེ་སྡུག་བསྔལ་དེ་དོར་འགྲོ། འོ་ད་དེ་སྔ་ཕན་ཆད་ང་ཚོ་དེ་ནི་འཁྲུག་ཏུ་ཡོད་ད། བདེ་བ་འདོད་སྡུག་བསྔལ་གྱི་རྒྱུ་ལ་རྒྱུག་སྡུག་བསྔལ་ཕར་དོར་འདོད་བློ་ཡོད་སྡུག་བསྔལ་ཕྱོགས་ལ་རྒྱུག་བདེ་བ་ཚུར་ཐོབ་འདོད་རེད་དེ་བདེ་བའི་རྒྱུ་དེ་ཕར་བཀག་བཞག་པ་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་ཟེར། བསམ་པ་བཟང་པོ་དེ་བདེ་བ་མཐར་ཐུག་པ་དེ་བྱེད་དུས་སྒང་ལ་བསམ་པ་མཐར་ཐུག་པ་དེ་ག་རེ་བྱེད་དགོས་ཟེར་ན། ད་ང་ཚོ་ག་རེ་ལབ་དགོས་རེད་དེ། བྱང་ཆུབ་སེམས་དཔའ་དེ་སོ་སོ་བདེ་སྐྱིད་སྒྲུབ་སྟངས་མགོ་བདེ་ཤོས་དེ་ཆགས་འདུག་བ། འདི་ཆགས་དགོས་རེད། ད་དེ་ཁོ་རང་འགྲོ་སྟངས་ཆགས་བསྡད་ཡོད་རེད། རང་ཉིད་ལ་བདེ་བ་དགོས་ན་རང་ཉིད་ཡལ་བར་དོར་དགོས་རེད། རང་ཉིད་ལ་བདེ་བ་དགོས་ན་གཞན་སྐྱིད་པ་བཟོ་དགོས་རེད། ད་ང་ཚོ་ཉོན་མོངས་པ་དབང་གིས་དེ་དབུ་སྐྲ་ལོག་བསྡད་ཡོད་རེད། རང་ཉིད་སྐྱིད་པ་བཟུང་། སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་རྒྱུ་རང་ཉིད་སྐྱིད་པ་བཟུང་བ་དེ་ལ་ཐང་དེ་རེད། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་དེ་རེད། བདེ་བ་ཐོབ་འདོད་བློ་ཡོད་ཀྱང་། རང་གི་བདེ་བ་དགྲ་ལྟར་སྐྱོང་ཟེར་དེ་རེད་ད། ང་ཚོ་ཚང་མ་ལ་བདེ་བ་ཐོབ་འདོད་བློ་ཞེ་པོ་ཡོད་རེད་བ། བདེ་བ་ཐོབ་འདོད་ཡོད་རེད། སོ་སོའི་བདེ་བའི་དེ་དགྲ་ནང་བཞིན་མ་སྐྱོང་བཞག་པ་རེད་ད། ག་རེ་ཟེར་ན་སོ་སོའི་བདེ་བའི་ཐོབ་ཡག་གི་བདེ་བ་མཐར་ཐུག་གི་རྒྱུ་དེ་ག་རེ་རེད། གཞན་སྐྱིད་པ་བཟུང་བ་དེ་རེད། སེམས་ཅན་ཐམས་ཅད་ལ་མ་ནང་བཞིན་བལྟ། སེམས་ཅན་ཐམས་ཅད་སྐྱིད་པ་བཟུང་ཐུབ་ན་སོ་སོ་བདེ་སྐྱིད་ངོ་མ་དེ་ཐོབ་དགོས་རེད། དེ་ང་ཚོ་དགྲ་ནང་བཞིན་སྐྱོང་བཞག་པ་རེད་བ། ཡང་གཞན་ལབ་དུས་སྒང་ལ་རྦད་དེ་ཁོ་རང་དགྲ་ནང་བཞིན་བརྩི་འདུག་དུས་སོ་སོ་གི་བདེ་བ་དེ་དགྲ་ནང་བཞིན་མ་སྐྱོང་དེ་རེད། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་དོར་འདོད་ཡོད་ར། ང་ཚོ་ཚང་མ་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བ། ཡིན་ན་སྡུག་བསྔལ་གྱི་ཕྱོགས་ལ་ཕར་རྒྱུག་དུ་དགོས་རེད་ད། འོ་ད་དེ་བྱས་ཙང་ད་བློ་སྦྱོང་གི་ཉམས་ལེན་ནང་ལ་ང་ཚོ་ནམ་རྒྱུན་ང་རང་ཚོ་གི་སེམས་ལ་རྦད་དེ་གོ་ཆུ་ཀོ་ལོ་ཆགས་དུས་རེད། ད་དེ་གོ་ཆུ་ཀོ་ལོ་དེ་ཕར་ཨ་ལོ་རྒྱག་ཐུབ་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ན་ཆོས་དགེ་བ་ཉམས་ལེན་བྱེད་ཟེར་དེ་ཆགས་དགོས་རེད། འོ་དེ་འདྲ་བྱེད་དུས་ད་ང་ཚོ་མ་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་འོ་དེ་བྱེད། ཆུ་ཆེ་ཟིན་འགྲོ་འདུག་ར། འོ་དེ་ང་ཞུ་གི་འདི་ལ་ང་ད་ང་བློ་སྦྱོང་ཚིགས་བཅད་མ་ཁ་ཐུག་མ་ཞུ་བཞག་གིན་ད། དེ་རིང་ང་ཚོ་མ་འཁྲུལ་ཤེས་སོང་འདྲ་དེ་འདྲ་མང་པོ་ཆགས་སོང་ཡ་ཡ། འོ་དེ་བྱས་ནས་ང་ཚོ་བློ་སྦྱོང་ཚིགས་བཅད་མ་དེ་རྣམ་པ་ཚོ་དེ་བློ་ལ་ཡོད་ན་བློ་ལ་དོ་སྣང་གནང་རོགས་གནང་ཟེར། ད་བྱང་ཆུབ་སེམས་ད་ལྟ་བློ་སྦྱོང་ཚིགས་བཅད་མ་འགོ་བཙུགས་ཡ་སྔོན་ལ་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་ལ་ཕར་ཚིག་མཚམས་སྦྱར་དགོས་ཀྱི་ཡོད་རེད། བདག་ནི་སེམས་ཅན་ཐམས་ཅད་ལས། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་དུས། མ་ད་དེ་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་བསྐྱེད་སྟངས་དེ་གསུངས་དེ་རེད། བྱང་ཆུབ་སེམས་བསྐྱེད་སྟངས་དེ་ལ་ངས་ཞུས་པ་ཡིན་ན་གསུངས་ཡོད་རེད། རྒྱལ་པོ་ལྟ་བུ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་གཅིག་ཆུ་ཚོད་ལྟ་བུ་བྱང་ཆུབ་ཀྱི་སེམས་བསྐྱེད། མཉན་པ་ལྟ་བུ་བྱང་ཆུབ་ཀྱི་སེམས་བསྐྱེད། འོ་གསུངས་ཡོད་རེད། རྒྱལ་པོ་ལྟ་བུ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ཡ་དེ་ག་རེ་རེད་ཟེར་ན། ང་ཚོ་རྒྱལ་པོ་ཟེར་མཁན་དེ་ག་རེ་རེད། དང་པོ་སོ་སོ་གོ་གནས་འདྲ་ཅིག་ཐོབ། དབང་ཐང་འདྲ་ཅིག་ཐོབ། སྟོབས་མངའ་ཐང་ཅིག་ཨ་ནི་སེམས་ཅན་གཞན་ནི་ཡ། འབངས་མི་སེར་སྐྱོང་འདོད་ཀྱི་བློ་དེ་རེད་བ། དེ་འདྲ་ཡིན་ཙང་ད། ང་ཚོ་རྒྱལ་པོ་ལྟ་བུ་བྱང་ཆུབ་སེམས། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སྔོན་ལ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་སེམས་བསྐྱེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བདེ་བ་ལ་བཀོད་པའི་ཆེད་དུ་ང་རང་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། མཉན་པ་ལྟ་བུ་བྱང་ཆུབ་སེམས་ཟེར་ཡ་ཅིག་ཡོད་རེད། མཉན་པ་ཟེར་མཁན་དེ་གྲུ་གཟིངས་ནང་གི་དེད་དཔོན་དེ་རེད། གྲུ་བཏང་མཁན་གྱི། གྲུ་བཏང་མཁན་གྱི་མི་དེ་ག་རེ་བསམ་བློ་ཡོད་རེད། གྲུ་ནང་གི་མི་དེ་དང་གྲུ་དཔོན་ཁོ་རང་གཉིས་ཀ་ཆུ་ནང་དུ་ཕར་ཕྱོགས་སླེབས་ཡག་གི་མཉམ་དུ་སླེབས་ཡག་གི་བསམ་བློ་ཡོད་རེད། ར། གྲུ་གཟིངས་བཏང་མཁན་གྱི་གཅིག་ཡོད་ར། གྲུ་དཔོན་དེ་གི། གྲུ་གཟིངས་ནང་གི་མི་དེ་དང་ཁོ་རང་གཉིས་མཉམ་དུ་ཆུ་ཕ་རོལ་སླེབས་ཀྱི་རེད་བ། དེ་ནང་བཞིན་ང་རང་ཚོ་མཉམ་དུ་ཐམས་ཅད་སངས་རྒྱས་ན་བསམ་པ་དེ་རེད། བདག་གཞན་ཐམས་ཅད་མཉམ་དུ་སངས་རྒྱས་པར་ཤོག་བསམ་སྨོན་ལམ་རྒྱབ་དེ་ངེས་དེ་རེད། མཉན་པ་ལྟ་བུ་བྱང་ཆུབ་སེམས་བསྐྱེད་ལབ་རེད། ད་ཆུ་རྫི་ལྟ་བུ་བྱང་ཆུབ་སེམས་བསྐྱེད་ཟེར་དེ་ག་རེ། བདག་གཞན་མཉམ་བརྗེ་བྱང་ཆུབ་སེམས་བསྐྱེད་མཁན་དེ་རེད། རྗེ་བཙུན་འཇམ་དཔལ་དབྱངས་ལྟ་བུ་དེ། ཆུ་རྫི་ཟེར་མཁན་དེ་ག་རེ་རེད་ཟེར་ན། ཕྱུགས་འཚོ་མཁན་གྱི་ལུག་དང་སེམས་ཅན་འཚོ་མཁན་དེ་གིས་ག་རེ་བསམ་བློ་བཏང་རེད་ཟེར་ན། ཕྱུགས་དེ་སྔོན་ལ་ཡར་དེད་དགོས་རེད། ཁོ་རང་གཞུག་གུ་འགྲོ་དགོས་རེད་བ། མ་གཏོགས་ཕྱུགས་རྫི་དེ་ཕྱུགས་སྔོན་ལ་འཛུལ་འགྲོ་མཁན་ཡོད་མ་རེད་དོ། ཕྱུགས་དེ་ཡི་གེ་ས་ཆུ་ཡོད་ས་རྩྭ་ཡོད་ས་ལ་ཡར་བཏང་། སོ་སོ་གཞུག་གུ་ལ་ཡར་དེད་དགོས་རེད་བ། དེ་ནང་བཞིན་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་ང་རང་མ་ཐོབ་ནས་མ་ཐོབ། ང་ཡལ་བར་དོར་ཚར་བ། རང་ཉིད་ཡལ་བར་དོར། ང་ག་རེ་མ་བྱིན་མི་གཅིག་རེད་བསམ་མ་བྱིན། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་ངས་ལས། རང་ཉིད་ཡལ་བར་དོར་ནས། གཞན་སེམས་ཅན་ཐམས་ཅད་ངས་ལ་སངས་རྒྱ་བར་ཤོག་ཟེར་ཏེ། དེ་ལས་མིང་ག་རེ་ཟེར། ཆུ་རྫི་ལྟ་བུ་བྱང་ཆུབ་སེམས་ལབ་རེད། ད་ཆུ་རྫི་ལྟ་བུ་བྱང་ཆུབ་ཀྱི་སེམས་དེ་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་བྱེད་སྟངས་དེ་རེད། དེ་ནི་ད་ལྟ་བློ་སྦྱོང་ཚིག་བརྒྱད་མ་གི་ཤོ་ལོ་ཀ་དང་པོ་དེ་གི་བསྟན་ཡོང་གི་འདུག་བ། འོ་དེ་རེད། བདག་ནི་སེམས་ཅན་ཐམས་ཅད་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ། འོ་དེ་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་ཀྱི་འགྲེལ་བཤད་ཟེར་ན་མི་འདུག་ཉམས་ལེན་ཟེར་ན་མི་འདུག་འོ་སྒོམ་རྒྱག་སྟངས་འདྲ་དེ། འོ་འདུག་སེ་རེད། ལགས་སོ། ད་དེ་དེ་རིང་འདི་བཞག་གི་མིན་འགྲོ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ད་དེ་རིང།